ལྷན་རྒྱས་སྐུ་ཁམས་བཟང་། ང་ཚེ་རིང་དབང་མོ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་ནས་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་འཚམས་འདྲི་ཞུ། རྒྱ་ནག་གི་མི་སེར་སྤེལ་ཡུལ་ལམ་ལུགས་འོག་ཏུ་ཚུད་ཡོད་པའི་བོད་པའི་ཕྲུ་གུ་ཚོས་རྒྱ་མི་ཡི་བཅའ་སྡོད་སློབ་གྲྭ་ནང་དུ་བཅུག་ནས་སོ་སོ་ཡི་ཕ་མ་དང་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་དེ་བཞིན་བོད་པའི་སྤྱི་ཚོགས་དང་བཅས་པར་ཁ་ཐག་ཇེ་རིང་དུ་གཏོང་བའི་སྲིད་བྱུས་ཤིག་སྤེལ་བཞིན་པའི་སྐོར། ཟླ་བ་འདིའི་ཚེས་7ཉིན་ལ་ཨ་མི་རི་ཀར་རྟེན་གཞི་བྱས་ཡོད་པའི་བོད་དོན་ལས་འགུལ་ལྟེ་གནས་ཁང་ནས་ཉམས་ཞིབ་སྙན་ཐོ་ཞིག་བཏོན་གནང་འདུག་དེས་ན་དེ་རིང་གི་ང་ཚོའི་ཀུན་གླེང་ལས་རིམ་གྱི་ནང་དུ་སྙན་ཐོ་དེ་ཡི་སྐོར་ལ་བོད་དོན་ལས་འགུལ་ལྟེ་གནས་ཁང་གི་ཉམས་ཞིབ་པ་དང་ཀོ་ལོམ་པི་ཡ་གཙུག་ལག་སློབ་ཆེན་ནང་དུ་འབུམ་རམས་པ་སློབ་གཉེར་གནང་མཁན་བསྟན་འཛིན་རྡོ་རྗེ་ལགས་དང་། ཁྲིམས་ལུགས་སྐོར་ལ་ཉམས་ཞིབ་བྱེད་མཁན་དང་སྙན་ཐོ་དེ་ཡི་ནང་དུ་རྒྱུ་ཆ་མཁོ་སྤྲོད་གནང་མཁན་གཙོ་བོ་གྲས་སྒྲོལ་མ་སྐྱབས་ལགས་གཉིས་གདན་འདྲེན་ཞུས་ནས་བགྲོ་གླེང་ཞུ་གི་ཡིན། ཐོག་མར་རྣམ་པ་གཉིས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་ཉེ་དུས་རྒྱལ་སྤྱིའི་བོད་དོན་ལས་འགུལ་ལྟེ་གནས་ཁང་ནས་ད་རྒྱ་ནག་གི་མི་སེར་སྤེལ་ཡུལ་ལམ་ལུགས་འོག་གི་བོད་ནང་གི་བཅའ་སྡོད་སློབ་ཁྲིད་སྐོར་ནས་སྙན་ཐོ་ཞིག་བཏོན་གནང་འདུག་ཐོག་མ་དེ་ལ་བསྟན་དོན་ལགས་ནས་ད་ཁྱེད་རང་ཚོ་གིས་ཀྱི་སྙན་ཐོ་དེ་འདྲ་ཞིག་བཏོན་གནང་ཡ་གི་དམིགས་ཡུལ་དེ་ག་རེ་ཡིན་ན། དེ་གི་ཅིག་དགོས་པ་རྒྱུ་མཚན་དེ་ག་འདྲ་འདྲ་ཅིག་གཟིགས་ཡོད་ན་དེ་ངོ་སྤྲོད་ཅིག་གནང་རོགས། ལགས་སོ། ཚེ་རིང་དབང་མོ་ལགས་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ད་རིང་གི་སྙན་ཐོ་འདི་བཏོན་ཡས་ལ་ད་དགོས་པ་རྒྱུ་མཚན་དང་དམིགས་ཡུལ་འདྲ་བོ་གཙོ་བོ་དེ་ག་རེ་ཆགས་ཀྱི་འདུག་ཟེར་ན། ད་ལྟ་བོད་ནང་ལོགས་ལ་རྩ་བའི་རྒྱ་ནག་གཞུང་གིས་ཟིན་པའི་གི་སྲིད་བྱུས་འདི་གང་ལྟར་བོད་མིའི་གི་རིག་གནས་དང་རིག་གཞུང་ཨ་ནི་གོམས་སྲོལ་རེད། ཆོས་ལུགས་རེད་རོ། སྐད་ཡིག་ཚད་ཀྱི་མ་རེད། ད་དུང་ད་འགྲོ་བ་མིའི་ཐོབ་ཐང་རང་དབང་ད་དེ་འདྲ་མང་པོ་ཅིག་ལ་རྡོག་རོལ་བཏང་གི་ཡོད་པ་དེ་ད་ཚང་མས་ནམ་རྒྱུན་ནས་མཁྱེན་གྱི་ཡོད་རེད་བ། ཡིན་ནའི་ཉེ་བའི་ཆར་ལ་ད་འདས་པའི་ལོ་བཅུ་གྲངས་ཅིག་གི་ནང་ལོགས་ལ་སྲིད་བྱུས་གཅིག་དམིགས་བསལ་གྱི་གནད་འགག་ཆེན་པོ་ཆགས་བསྡད་ཀྱི་འདུག་དེ་སྲིད་བྱུས་འདི་ད་ལྟ་བོད་ནང་ལོགས་ལ་ཨ་ནི་གང་ལྟར་བཅའ་སྡོད་སློབ་གྲྭ་བཙུགས་ཡས་ཡོད་རེད་བ། བཅའ་སྡོད་སློབ་གྲྭ་མང་པོ་ཞེ་པོ་ཅིག་ནམ་རྒྱུན་ང་རང་ཚོ་གི་བཅའ་སྡོད་སློབ་གྲྭ་ལབ་བསྡད་དེ་མ་ཡིན་པ། བཅའ་སྡོད་སློབ་གྲྭ་མང་པོ་ཞེ་པོ་ཅིག་བོད་ཡོངས་རྫོགས་ད་བོད་མདོ་དབུས་ཁམས་གསུམ་ཡོངས་རྫོགས་ལ་གྲོང་ཁྱེར་གྱི་ནང་ལོགས་ལ་བཅའ་སྡོད་སློབ་གྲྭ་མང་པོ་ཞེ་པོ་ཅིག་བཙུགས་བྱས། འདི་གི་ནང་ལོགས་ལ་ཨ་ནི་བོད་པའི་གི་གང་ལྟར་སློབ་མ་རེད་བ། སློབ་ཕྲུག་ལོ་6ནས་18ཀྱི་བར་གྱི་སློབ་ཕྲུག་དེ་གའི་དེ་བཙན་དབང་ཡིན་ནའི་འདྲ། མགོ་སྐོར་ཡིན་ནའི་འདྲ། དེ་འདྲའི་གི་བརྒྱུད་རིམ་གྱི་ཐོག་ནས་གང་ལྟར་མང་པོ་ཞེ་པོ་ཅིག་ཕ་གི་ལ་བཏང་བཞག་དུས་ཙམ་པ་ལ་འདི་གི་སྲིད་བྱུས་འདི་གི་གང་ལྟར་བོད་པའི་གི་རིག་གཞུང་དང་བོད་པའི་ངོ་བོ་དང་བོད་པའི་སྐད་ཡིག་འདི་གའི་དེ་ལ་ཕོག་ཐུག་ག་ཚོད་ཅིག་ཉེན་ཁ་ག་ཚོད་ཆགས་ཀྱི་ཡོད་མེད་ཅིག་ཡོད་རེད་བ། འདི་གི་གོ་རྟོགས་འདི་ང་རང་ཚོ་རྒྱལ་སྤྱིའི་ནང་ལོགས་ལ་ཁ་གསལ་པོ་ཅིག་སྤེལ་ཡས་ཀྱི་དོན་དག་ལ་ད་རྒྱུ་མཚན་འདི་ལ་ལྟ་ནས་ཨ་ནི་སྙན་ཐོ་བཏོན་ཡས་དེ་འདུག་སེ་བྱུང་བ་རེད་ཞུ་ཡ་ཡིན། ལགས་སོ། ད་སྒྲོལ་མ་སྐྱབས་ལགས། ད་བོད་དེ་རྒྱ་མི་གིས་བཙན་འཛུལ་བྱས་ནས་ད་བར་ད་མི་ལོ་70ལྷག་ཙམ་ཅིག་འགྲོ་གི་ཡོད་རེད། ད་ལོ་རྒྱུས་སྒང་ནས་ཅིག་ཆུ་མིག་ཅིག་བལྟས་པ་ཡིན་ན་ད་བོད་ནང་གི་རྒྱ་མི་གི་བཅའ་སྡོད་སློབ་གྲྭ་དེ་ཚོ་ཅིག་ཐོག་མར་རྒྱ་མི་གིས་ག་དུས་ཙམ་ནས་ཅིག་བཙུགས་འགོ་ཚུགས་ཡོད་ན་དེའི་སྐོར་གྱི་ཅིག་ལོ་རྒྱུས་སྤྱི་དོན་འདྲ་པོ་ཅིག་ངོ་སྤྲོད་ཅིག་གནང་རོགས། རེད་རེད་རེད། ད་བཅའ་སྡོད་སློབ་གྲྭ་འདི་འཛུགས་དུས་རྒྱ་ནག་གི་ལོ་རྒྱུས་དེ་ཡར་སོང་ན་ཕལ་ཆེར་1960་རེ་གྲངས་ནས་འགོ་བརྩམས་གི་ཡོད་ས་རེད། འགོ་བརྩམས་པའི་ད་དེའི་སྐབས་སུ་ད་ཁུ་ཆོ་ད་བོད་ད་དེ་གི་ད་ཅི་གྲངས་ཉུང་མི་རིགས་ཀྱི་སྐད་ཡིག་ཡོད་ནོ་གྲངས་ཉུང་མི་རིགས་ཀྱི་ས་ཁུལ་ལ་སོང་ན་ཁོང་ཆོ་ལས་བྱེད་པ་གསོ་སྐྱོང་བྱེད་ཆེད་ལ་ཞིག་དང་ལས་བྱེད་པ་གི་རྒྱུན་འཛིན་པ་དེ་གསོ་སྐྱོང་བྱེད་ཆེད་ལ་ཁུ་ཆོས་གནས་སྐབས་ཀྱི་དེ་འདྲ་སློབ་གྲྭ་ཟིག་བཙུགས་ནི་རེད། ད་ཆི་ག་ཟེར་ན་བོད་ཀྱི་ས་ཆ་ཡིན་ན་འདྲ་གི་སོག་པོ་ཡིན་ན་འདྲ་གི་ཚང་མ་འགྲིམ་འགྲུལ་སྟབས་བདེ་པོ་ཡོད་པ་མ་རེད། མཐུན་རྐྱེན་ཡག་པོ་ཡོད་པ་མ་རེད། དེའི་སྐབས་སུ་སློབ་གྲྭ་བཅའ་སྡོད་སློབ་གྲྭ་ཟེར་དེ་འདྲ་ཟིག་ཅིག་དམིགས་ཡུལ་དེ་འདྲ་ཙམ་ཟིག་བཟུང་ནས་བཙུགས་པ་རེད། དེ་གཞུག་ནས་ད་1984གི་ལོ་དེའི་བར་དུ་ནས་རྩ་ཁྲིམས་ཀྱི་གཞུག་ནས་ད་མི་རིགས་ས་ཁོངས་རང་སྐྱོང་ཁྲིམས་ཟེར་གོ་ནོ་འདི་མོ་ཁྲིམས་གཏན་འབེབས་བཏང་ངས་ཁྲིམས་དེ་གི་ད་སོང་ཆི་རེད་ཟེར་ན་འོ་ད་གྲངས་ཉུང་མི་རིགས་ཀྱི་གྲངས་ཉུང་མི་རིགས་དང་རི་སིལ་ས་ཁུལ་ཟེར་གི་ཆེ་དེ་གི་བྲིས་བཞག་གི་རི་སིལ་ས་ཁུལ་ནས་ད་ཆེ་བཅའ་སྡོད་སློབ་གྲྭ་བཙུགས་གི་གྲངས་ཉུང་མི་རིགས་ཀྱི་སོང་ཆི་ཟེར་གོ་ནི་རེད། སློབ་མ་སྐྱེད་སྲིང་ཡིན་ན་ཆོག་ཟེར་དེ་གི་འགྲིམ་འགྲུལ་གཏན་འབེབས་དེ་ནོ་དེ་ཁག་བཞག་གི། ད་ད་བར་ཡིན་ན་ད་སོང་དེའི་ངོ་བོ་རྦད་དེ་བསྒྱུར་ད་བཏང་ངས། ད་སོང་བའི་འགྲིམ་འགྲུལ་བདེ་ན་མ་བདེ་ན་འདྲ། སོང་བའི་བཅའ་སྡོད་སློབ་གྲྭ་འཛུགས་གི་འདུག་གི་ཁྲིམས་མ་འགྱུར་བ་ཅང་བཏང་ཡོད་མ་རེད། ཡིན་ན་ཡང་ཁོང་ཚོས་སྲིད་ཇུས་གི་དབང་གིས་ད་སོང་ཆི་རེད་ཟེར་ན་ད་གྲངས་ཉུང་མི་རིགས་ཀྱི་སྐད་ཡིག་ངོ་བོ་ཡིན་ན་ངོ་བོ་དང་སྐད་ཡིག་དེ་སོང་ཙི་གེ་ཙི་ཚར་གཅོད་རྒྱུ་གི་ཆེད་དུ་ད་སོང་དེ་བཅའ་སྡོད་སློབ་གྲྭ་ཤུགས་རྒྱག་གོ་གི་དེ་མོ་ཟིག་རེད། རྣམ་པ་ར་གནས་སྟངས་དེ་མོ་ཟིག་རེད། ལགས་སོ། ད་སྙན་ཐོ་དེ་ལ་ཅིག་མར་བལྟས་དུས་ཅིག་ནམ་རྒྱུན་ད་ང་རང་ཚོ་ཅིག་རིག་གཞུང་གི་དཔྱད་རྩོམ་འབྲི་སྟངས་ནང་བཞིན་བྱས་ནས་ད་ལུང་དང་རིགས་པ་གཉིས་ཟུང་དུ་འབྲེལ་ནས་དེ་འདྲ་ཅིག་བྲིས་གནང་འདུག་ད་དམིགས་བསལ་ད་སྙན་ཐོ་དེའི་ནང་ལོགས་ལ་ད་དེ་རིང་ཁ་སང་བོད་ནང་གི་བོད་པའི་སློབ་ཕྲུག་ད་ཧ་ལམ་འབུམ་བརྒྱད་ཙམ་ཅིག་རྒྱ་མི་གི་བཅའ་སྡོད་སློབ་གྲྭ་ནང་ལ་བཅུག་ཡ་དེ་འདྲ་ཅིག་འཁོད་འདུག་ད་བསྟན་དོན་ལགས་ནས་ད་ཁྱེད་རང་ཚོ་གི་སྙན་ཐོ་དེ་འབྲི་དུས་ཙམ་པ་ལ་ཅིག་ཞིབ་འཇུག་གི་ཐབས་ལམ་དེ་ཚོ་གཙོ་བོ་ག་རེ་ག་རེ་བེད་སྤྱོད་བཏང་གནང་ཡོད་ན། ཅིག་གཞན་ཡང་ད་བོད་ནང་གི་གནས་ཚུལ་དེ་རིང་ཁ་སང་ད་ཤེས་རྟོགས་ཡོང་བ་དེ་ཧ་ཅང་ཁག་པོ་ཡོད་རེད། ད་གནས་སྟངས་དེ་འདྲ་གི་འོག་ནས་ཅིག་ཁྱེད་རང་ཚོ་གི་སྙན་ཐོ་དེའི་ནང་ལ་ཅིག་གྲངས་ཀ་མང་པོ་ཞེ་པོ་ཅིག་འཁོད་འདུག་གཞི་གྲངས་དེ་ཚོ་གི་ཁུངས་བཅོལ་ས་དེ་ག་འདྲ་ཡིན་ན། ལགས་སོ་ལགས་སོ། ད་ལྟ་ རྩ་བའི་བོད་ནང་ལོགས་ཀྱི་གནད་དོན་དང་ཅིག་གནས་ཚུལ་ཁག་དེ་གའི་དེ་ལ་ཞིབ་འཇུག་བྱས་ཏེ་དཔེ་མ་སྲིད་པའི་དཀའ་ལས་ཁག་པོ་ཆགས་བསྡད་ཀྱི་ཡོད་རེད་བ། ད་གཙོ་བོ་དེ་གང་ཡིན་ཟེར་ན་རྒྱ་ནག་གཞུང་གི་དམ་དྲག་དེ་དཔེ་མ་སྲིད་པའི་ཆེན་པོ་རེད། ཨ་ནི་ཡར་མར་འགྲོ་ཡོང་གི་གང་ལྟར་རང་དབང་དེ་སྒང་ལ་དམ་དྲག་ཆེན་པོ་རེད། ཞིབ་འཇུག་གི་རང་དབང་དེ་སྒང་ལ་དམ་དྲག་ཆེན་པོ་རེད། གང་ལྟར་བོད་ཕྱི་ལོགས་ལ་བསྡད་མཁན་ཕྱི་རྒྱལ་ཡིན་ནའི་འདྲ། བོད་པ་ཡིན་ནའི་འདྲ། སུ་ཡིན་པ་ཡིན་ནའི་ཕ་གིའི་ནང་ལོགས་ལ་ཉམས་ཞིབ་བྱེད་ཡས་དེ་དཔེ་མ་སྲིད་ཁག་པོ་བཟོ་གི་ཡོད་རེད། ད་གཞུང་གི་རེད་བ། རྒྱ་ནག་གཞུང་གི། དེ་འདྲ་ཡིན་པ་ཡིན་ན་ཡང་གང་ལྟར་ད་རིང་ང་ཚོ་གི་ཞིབ་འཇུག་འདི་གི་ནང་ལོགས་ལ་ད་ཐབས་ལམ་དང་མ་སོ་ནས་ཁོར་ཡུག་དེ་འདྲ་ཅིག་གི་འོག་ལ་ད་ཐབས་ལམ་ཁ་ཤས་ཅིག་བཏོན་ཡོད་རེད་ཞུ་ཡ་ཡིན་རེད་བ། ཐབས་ལམ་དང་པོ་གཅིག་འདི་ག་རེ་ཆགས་ཀྱི་འདུག་ཟེར་ན། ད་ལྟ་བོད་པའི་ནང་ལོགས་ནས་རྩ་བའི་ཕྱི་རྒྱལ་ཁག་ལ་བཞུགས་མཁན་དང་བཙན་བྱོལ་ནང་ལ་བཞུགས་མཁན་ཡིན་པ་ཡིན་ན་ཡང་བོད་ནང་ལོགས་ལ་དུས་རྒྱུན་དུ་འབྲེལ་བ་གཏིང་ཟབ་པོ་ཉར་བསྡད་མཁན་གྱི་མི་མང་པོ་ཅིག་ཡོད་རེད། ཁོ་རང་ཚོ་ནང་ལོགས་ནས་ཅིག་ག་དུས་ཡིན་ནའི་བོད་ཀྱི་གནད་དོན་ལ་དོ་སྣང་བྱེད་བསྡད་མཁན། ཁ་ཤས་རིགས་གཅིག་ད་ལྟ་ནང་མི་དང་ནང་མི་འབྲེལ་བ་ཡོད་བསྡད་མཁན་ཡོད་རེད་བ། སོ་སོའི་ནང་མི་བོད་ནང་ལོགས་ཡོད་དུས་ཙམ་པ་ལ་ནང་མི་ལ་ཉི་མ་ཉི་མ་ག་རེ་བྱུང་གི་ཡོད་མེད། བདུན་ཕྲག་བདུན་ཕྲག་ག་རེ་བྱུང་གི་ཡོད་མེད། དཀའ་ངལ་ག་རེ་འཕྲད་ཀྱི་ཡོད་མེད། འདི་གའི་ཚང་མའི་སྒང་ལ་དོ་སྣང་བྱས་བྱས་འདུག་བསྡད་ཀྱི་ཡོད་རེད་བ། ཁོ་རང་ཚོ་མང་པོ་ཅིག་གི་མཉམ་དུ་ལ་ང་ཚོ་གོ་བསྡུར་ཤུགས་ཆེན་པོ་བྱུང་ཡོད་རེད། འགོ་བཙུགས་སྟངས་དེ་ལ་རེད་བ། འགོ་བཙུགས་དུས་ཙམ་པ་ལ་ཁོ་ཚོའི་གི་གནས་ཚུལ་འདི་གའི་དེ་ཚུར་གོ་ཡོང་དུས་ཙམ་པ། བོད་ནང་ལོགས་ལ་དངོས་གནས་དེ་འདྲའི་གི་གནས་ཚུལ་ཛ་དྲག་ཅིག་ཆགས་ཀྱི་ཡོད་ས་རེད་བསམ་ཡས་ཀྱི་ད་གནས་ཚུལ་དེ་དང་པོ་དང་པོ་ང་རང་ཚོ་གི་སེམས་ལ་དོ་སྣང་སླེབས་ཡས་ཡོད་རེད་བ། འདུག་བྱས་ནས་འགོ་བཙུགས་ཡོད་རེད་ཞུ་ཡ་ཡིན་རེད་བ། ད་དེ་ནས་རིམ་པ་གཉིས་པ་དེ་ཨ་ནི་གནས་ཚུལ་འདི་དངོས་གནས་དྲང་གནས་ཀྱི་ས་གནས་ས་ཐོག་ལ་རྒྱ་ཆེ་ལོས་རེད་ཤག་རེད་བ། དེ་གས་དེ་དབྱེ་ཞིབ་བྱེད་ཡས་ལ་ད་ཡིག་ཆ་ལྟ་དགོས་ཀྱི་ཡོད་རེད། ཨ་ནི་ཡིག་ཆ་གི་ནང་ལོགས་ནས་ད་གྲངས་ཀ་མང་པོ་ཅིག་ཡོད་རེད། གྲངས་ཀ་གི་རིགས་ཀྱི་ཡིག་ཆ་ཡོད་རེད་བ། འོ་དེ་འདྲས་དང་ཨ་ནི་ལས་ཁུངས་ནས་བཏོན་པའི་གི་ཡིག་ཆ་གི་རིགས་མང་པོ་ཅིག་ཡོད་རེད། དེ་གས་དེ་ད་གང་ལྟར་རྒྱ་ནག་གཞུང་གི་ལས་ཁུངས་ཀྱི་རིམ་པ་མང་པོ་ཅིག་ཡོད་རེད་བ། དཔེར་ན་རྒྱལ་ཁབ་རིམ་པ་གི་ཡིག་ཆ་དེ་འདྲས་མང་པོ་ཅིག་ཡོད་རེད། དེ་ནས་ད་ལྟ་ཞིང་ཆེན་རིམ་པ་གི་ཡིག་ཆ་དེ་འདྲས་ཡོད་རེད། དེ་ནས་འོག་ལ་ད་ལྟ་ས་གནས་ས་ཁུལ་གྱི་རིམ་པ་གི་ཡིག་ཆ་དེ་འདྲས་མང་པོ་ཅིག་ཁོ་རང་ཚོ་དུས་རྒྱུན་ནས་དྲ་རྒྱའི་སྒང་ལ་བཞག་གི་ཡོད་རེད། སྐབས་སྐབས་དཔེ་མཛོད་ནང་ལ་བཞག་གི་ཡོད་རེད། དེ་འདྲས་ཀྱི་ཡིག་ཆ་དེ་གས་དེ་ཉམས་ཞིབ་པ་ཚོ་ལ་ཕ་གི་ནང་ལོགས་ལ་བསྙབ་ཐུབ་ཀྱི་ཡོད་རེད་ད་རེད་བ། དེ་གི་ཡིག་ཆ་མང་པོ་ཅིག་འདུག་ཟེར་ནས་ཞིབ་འཇུག་བྱས་ཡོང་དུས་ཙམ་པ་ལ་ཨ་ནི་ཕ་གི་ནང་ལ་བཏོན་པའི་གི་གྲངས་ཀ་དེ་གས་དེ་ག་འདྲས་ག་འདྲས་ག་འདྲས་རེད་ཤག་དེ་གས་དེ་དབྱེ་ཞིབ་ཡག་པོ་ཅིག་བྱས་བྱས་ང་རང་ཚོ་གི་ལས་ཁུངས་ཀྱི་མཉམ་དུ་གང་ལྟར་ཞིབ་འཇུག་བྱས་བསྡད་མཁན་གྱི་བོད་པ་རེད། རྒྱ་མི་རེད་རེད་བ། ཨ་ནི་ཕྱི་རྒྱལ་ཞིབ་འཇུག་པ་མང་པོ་ཅིག་མཉམ་དུ་ལ་འདུག་གོ་བསྡུར་བྱས་ནས་ཨ་ནི་ཨང་ཀི་དང་གྲངས་ཀ་དེ་གས་དེ་ཚུར་འདུག་སྟོན་ཡས་འདི་ད་གང་ལྟར་ཉམས་ཞིབ་ཀྱི་ད་ལྟ་ཐབས་ལམ་གཉིས་པ་འདྲ་བོ་དེ་འདུག་ཆགས་བསྡད་ཀྱི་འདུག་ཨ་ནི་དེ་ནས་ཐབས་ལམ་གསུམ་པ་དེ་ག་རེ་ཟེར་ན། ད་རྩ་བའི་བོད་ནང་ལོགས་ལ་ཉམས་ཞིབ་ཀྱི་དམ་དྲག་དེ་ཆེན་པོ་ཡིན་ན་ཡང་ཉམས་ཞིབ་བྱེད་མཁན་ཡོད་རེད་ཡང་། མཁས་དབང་མང་པོ་ཅིག་དོ་སྣང་བྱེད་བསྡད་ཀྱི་ཡོད་རེད། ཉམས་ཞིབ་པ་མང་པོ་ཅིག་གིས་འདིའི་སྐོར་ལ་དཔེ་དེབ་བཏོན་གྱི་ཡོད་རེད། ཨ་ནི་ཡང་རྩོམ་ཡིག་དེ་འདྲ་མང་པོ་ཅིག་བཏོན་ཡོད་རེད། བོད་ནང་ལོགས་ནས་བོད་པའི་མཁས་དབང་དང་དེ་འདྲ་མང་པོ་ཅིག་གིས་ཡང་འདིའི་སྐོར་རྩོམ། གནད་དོན་འདིའི་སྐོར་ལ་རྩོམ་བྲིས་པ་དེ་འདྲ་མང་པོ་བྱུང་ཤག་འདི་མ་ཟད་གང་ལྟར་རྒྱ་མིའི་གི་ཞིབ་འཇུག་པ་དེ་འདྲས་ཀྱིས་གནད་དོན་འདི་གའི་སྐོར་རྩོམ་བྲིས་པ་དེ་འདྲས་བྱུང་ཤག་ད་འདི་གའི་དེ་རྒྱ་ཡིག་ནང་ལོགས་ལ་ཡོད་རེད། བོད་ཡིག་དང་དབྱིན་ཇིའི་ནང་ལོགས་ལ་མང་པོ་ཡོད་རེད། ད་འདི་གི་ཡིག་ཆ་རིགས་མང་པོ་ཅིག་འདུག་ལྟ་བྱས་གང་ལྟར་རིམ་པ་ད་ཅིག་ཐབས་ལམ་དང་པོ་གཉིས་པ་གསུམ་པ་འདི་གའི་ཚང་མ་ཚུར་བསྡོམས་བྱས་རེད་བ། ཨ་ནི་མཐའ་མ་དེ་ལ་ཐབས་ལམ་བཞི་པ་འདྲ་བོ་དེ་ད་བོད་ནང་ལོགས་ལ་ཅིག་སློབ་གྲྭ་འདི་གའི་ཁག་དངོས་སུ་མཐོང་མྱོང་མཁན་ཟེར་ནའི་འདྲ། ཨ་ནི་འདི་ད་ལྟའི་གི་ས་ཁུལ་ཁ་ཤས་ནང་ལོགས་ལ་ཐད་ཀར་འབྲེལ་བ་བྱེད་ཐུབ་མཁན་མི་ཁ་ཤས་ཀྱི་མཉམ་དུ་ལ་ང་ཚོ་བཅར་འདྲི་བྱས་བྱས་ཁོ་རང་ཚོ་གི་ཐད་ཀར་ཕ་ནས་གནས་ཚུལ་གང་རག་ཡས་ཀྱི་ཐབས་ཤེས་བྱེད་ཐུབ་ཀྱི་འདུག་རེད་བ། ད་ལྟ་གནས་ཚུལ་ག་རེ་རག་གི་འདུག་འདི་གའི་དེ་དཔེ་མ་སྲིད་པའི་ཁག་པོ་བྱུང་ཡོད་རེད། ཡིན་པ་ཡིན་ན་ཡང་མཐའ་མ་དེ་ལ་འདི་གའི་དེ་བྱེད་ཐུབ་བྱས་ཨ་ནི་གནས་ཚུལ་གསར་ཤོས་ཀྱི་རིགས་ཁ་ཤས་ཅིག་ཐད་ཀར་ལེན་ཐུབ་ཡས་ཀྱི་གནས་ཚུལ་དེ་འདྲ་བྱུང་བྱས་རེད་བ། འདི་གའི་ཐབས་ལམ་བཞི་འདི་གའི་དེ་ཚུར་བསྡོམས་བྱས་ཨ་ནི་གང་ལྟར་སྙན་ཐོ་འདི་ཁྱོན་བསྡོམས་གང་ལྟར་ཤོག་ལྷེ་57བྱས་པའི་གི་སྙན་ཐོ་འདི་དང་ཨ་ནི་གང་ལྟར་ཡིག་ཆ་མང་པོ་ཅིག་ལ་འདུག་ས་ནི་སྟོན་ཐུབ་ཡས་དེ་གང་ལྟར་ཐབས་ལམ་འདི་གའི་དེ་ཆགས་བསྡད་ཀྱི་འདུག་ཉམས་ཞིབ་ཀྱི་ཐབས་ལམ་འདྲ་བོ་དེ། ལགས་སོ། ད་སྒྲོལ་མ་སྐྱབས་ལགས་ནས་གོང་དུ་གསུངས་སོང་། ད་ཅིག་བོད་ནང་གི་ད་བཅའ་སྡོད་སློབ་གྲྭ་གི་ལམ་ལུགས་སྐོར་གྱི་ལོ་རྒྱུས་ངོ་རོབ་ཙམ་ཅིག་ངོ་སྤྲོད་གནང་སོང་། ཡང་བསྟན་རྡོར་ལགས་ཀྱིས་ད་ཉེ་བའི་ལོ་འགའ་ཤས་ཀྱི་ནང་ལོགས་ལ་ད་བོད་ནང་གི་བཅའ་སྡོད་སློབ་གྲྭ་དེ་རིགས་དེ་ཇེ་མང་ནས་ཇེ་མང་བཏང་གི་འདུག་དེ་འདྲ་ངོ་སྤྲོད་གནང་སོང་། ད་དེ་རིང་ཁ་སང་ཅིག་ཞི་ཅིན་ཕིང་གི་དུས་སྐབས་འདི་ལ་ཅིག་བོད་ནང་གི་བཅའ་སྡོད་སློབ་གྲྭ་གི་ལམ་ལུགས་དེ་དང་ཅིག་ལོ་རྒྱུས་ཐོག་གི་བཅའ་སྡོད་སློབ་གྲྭ་དེ་གཉིས་བར་ལ་ཅིག་འདྲ་ས་དང་མི་འདྲ་ས་ག་རེ་ཡོད་ན། ཅིག་ཡང་ན་ཅིག་དེ་རིང་དེང་སང་གི་བཅའ་སྡོད་སློབ་གྲྭ་དེ་ཚོ་ལ་ཅིག་དམིགས་བསལ་གྱི་ཁྱད་ཆོས་འདྲ་པོ་ཅིག་ག་རེ་ཟིག་ཡོད་ན་སྒྲོལ་མ་སྐྱབས་ལགས། རེད། ད་དེ་བཅའ་སྡོད་སློབ་གྲྭ་གི་ད་ཅིག་དེ་དམིགས་བསལ་གྱི་དམིགས་ཡུལ་མི་འདྲ་བ་གཉིས་ཡོད་གི། དེ་ན་དང་པོ་ཁོང་ཚོས་དང་པོ་འཛུགས་དུས་ཁོང་ཚོ་དེ་ཙི་གེ་ཅིག་སྐད་ཆ་བཤད་ས་འགྲོ་གི། འོ་ད་གྲངས་ཉུང་མི་རིགས་ཀྱི་ས་ཁུལ་ན་ལམ་མེད་གི། ཁང་པ་མེད་གི། མཐུན་རྐྱེན་ཞན་གི། དེ་སོང་བའི་སློབ་མ་ཚང་མ་སོང་བཅའ་སྡོད་སློབ་གྲྭ་ནང་བཙུགས་བཏང་ན་སློབ་མ་ཆོ་ར་ཧྲ་གི། དགེ་རྒན་ཆོ་ར་ཁྲིད་བསྡད་གི་ཟེར་དེ་གི་བཤད་གི་འདུག་ནི་རེད། ད་ད་བར་གཞུག་ནས་ངས་ཅིག་བལྟས་ན་འདི་2020ཐམ་2000འདུག་ར། 2000གི་ལོ་ཁོ་ཚོ་རྒྱལ་ཁབ་གཅིག་གྱུར་སྐད་ཡིག་གི་ཁྲིམས་དེ་སྤེལ་ནོ་གི་བཟུང་ནས་ད་ངས་བལྟས་ན་དེ་བཅའ་སྡོད་སློབ་གྲྭ་གི་ངོ་བོ་ར་ཙི་གེ་ཟིག་འགྱུར་གོ་གི། སོང་ཆི་ག་ཟེར་ན་གཙོ་བོ་སོང་ཁོ་ཚོའི་མི་རིགས་སྲིད་ཇུས་འདི་སོང་ཡི་སོང་གྲངས་ཉུང་མི་རིགས་ཀྱི་རིག་གནས་ར་མི་རིགས་ཀྱི་ངོ་བོ་འདི་སོང་བའི་རྒྱུན་འཛིན་རྒྱུ་འདི་སོང་ཁོ་ཚོས་འགོག་གོ་ཡི་གོ་ག། ད་དེ་གི་ད་ཁོ་ཚོ་མ་རུང་ཅན་གོ་དེ་གི་ཅི་ཧོན་ཀང་ཅན་གོ་འདི་མོ་ལྟ་གྲུབ་ཟིག་ག་མང་ཟིག་ད་འདི་རེད། དེ་ལྟ་གྲུབ་དེ་ད་རུང་གོ་རེད། ད་ཁོ་ཚོས་ལྟ་གྲུབ་དེ་ཡང་ཆི་ཟེར་གི་ཟེར་ན་མི་རིགས་སྲིད་ཇུས་དེང་རབས་དུས་སྐབས་གསར་པའི་མི་རིགས་སྲིད་ཇུས་ན་ཅི་ཟེར་གོ་གི། དེའི་དམིགས་ཡུལ་གཙོ་བོ་ད་སོང་ཆི་རེད་ཟེར་ན་སོང་རྒྱ་རིགས་ཀྱི་སློབ་མ་ཡིན་ན་འདྲ་གི། གྲངས་ཉུང་མི་རིགས་ས་ཁུལ་གྱི་མི་རིགས་སློབ་མ་ཡིན་ན་འདྲ་གི། རེ་རེ་ཡི་ད་དང་སྐད་ཆ་བཤད་ན་ར་སྐད་ཆ་གཅིག་རིག་གནས་ཡིན་ན་ར་རྒྱ་ནག་གི་ཀྲུང་ཧྭ་མི་རིགས་ཡིན་ན་གཅིག་ཟེར་དེ་རིག་གནས་གཅིག་དེ་ངོས་ལེན་རྒྱུ་ཆེད་ལ་དེ་ཤུགས་རྒྱག་ཐུབ་གི། ད་ཞི་ཅིན་ཕིང་གི་སྲིད་དབང་བཟུང་ནས་བཟུང་ད་དང་ངས་ཐུབ་ན་ཁ་གི་ཐོག་ནས་ཁ་གི་གྲངས་ཉུང་མི་རིགས་སོང་ཚིག་གྲངས་ཉུང་མི་རིགས་གྲངས་ཉུང་མི་རིགས་ཀྱི་ཐོབ་ཐང་ཡོད། གྲངས་ཉུང་མི་རིགས་གྲངས་ཉུང་མི་རིགས་ཀྱི་ངོ་བོ་ར་རྣམ་པ་དེ་རྒྱུན་འཛིན་རྒྱུ་གི་ཐོབ་ཐང་ཡོད་ཟེར་དེ་གི་བཤད་གོ་ནི་མི་གི་དངོས་སུ་ལག་ལེན་གི་ནང་ནས་ད་སོང་ཆི་རེད་ཟེར་ན་བཅའ་སྡོད་སློབ་གྲྭ་འདི་ཤུགས་རྒྱ་ཆེན་པོ་སྐྱེ། སྤྱིར་བཏང་ཁོ་ཚོ་སྔོན་གི་ཅིག་འགྱོ་སྟངས་ལྟར་ཁོང་ཚོ་ཆོད་སེམས་ཡིན་ན་འདྲ་གི་རེ་འདུན་ལྟར་ཡིན་ན་ད་བ་ཡིན་ན་བཅའ་སྡོད་སློབ་གྲྭ་ཇེ་ཉུང་ཇེ་ཉུང་ཕལ་ཆེར་ད་མེད་པ་ར་བཏང་བཏང་ན་ཆོག་པ། ད་ཆི་ག་ཟེར་ན་ལམ་ཡིན་ན་འབྲོག་པ་གི་སྡེ་བ་རེ་རེ་ར་ཚོ་བ་རེ་རེ་ཕལ་ཆེར་ལམ་ལས་འདུག་གི་དེང་སང་། ད་འབྲོག་པ་ལམ་ལས་ཐུབ་སོང་ན་ད་ལམ་མི་ཐོན་ས་ཚོ་ནི་མ་རེད། ད་ཁང་བ་ར་ད་མི་ད་གི་མཐུན་རྐྱེན་ཚང་མ་འགྲིག་གི་དང་དེ་གི་ད་བཅའ་སྡོད་སློབ་གྲྭ་གི་སོང་དངོས་གཞི་གི་དེ་གི་ཚུགས་ས་གོ་ནི་རེད་ཟེར་ན། བར་ཆད་དེ་ཚང་མ་སེལ་འགྲོ་ནི་རེད། ད་ཅིག་དེ་དཀའ་ངལ་གཅིག་ག་རེད་ཡོད་ནི་མ་རེད། དེ་ཡིན་ན་བཅའ་སྡོད་སློབ་གྲྭ་འཛུགས་དགོས་དོན་གཅིག་ག་རེད་ཡོད་ནི་མ་རེད། དེ་གི་དེ་མི་ཚད་གི་སོང་བ་ཆུ་འོས་འགན་སློབ་གསོ་གི་ཁྲིམས་ཡིན་ན་ར་འདྲ་གི། གང་གི་ཁྲིམས་མ་སོང་ཁྲིམས་མ་ལྟར་སོང་ན་ར་སོང་བཅའ་སྡོད་སློབ་གྲྭ་མུ་མཐུད་དུ་འདི་རྒྱུ་གི་ཁྲིམས་གི་གནས་ལུགས་ད་ཡོད་པ་མ་རེད། ཡིན་ན་ཡང་ཁི་ཚོས་དེང་སང་རྒྱ་ཆེན་པོ་བྱེད་གི་འགྲོ་ག། དེང་སང་ན་ངོ་ཆོ་ས་ཆ་ཡིན་ན་ད་སྡེ་བ་སྡེ་བ་ནང་སློབ་གྲྭ་ཡོད་ནི་རེད། སྡེ་བ་སྡེ་བ་ནང་སློབ་གྲྭ་ཡོད་ན་ངོ་ཆོ་གོམ་པ་རྒྱག་སོང་ན་ད་ཕལ་ཆེར་སྐར་མ་10ཐམ་པ་ནས་20ཐམ་པ་30ཐམ་པ་གི་སློབ་གྲྭ་ཐོན་ནི་རེད། སློབ་གྲྭ་ཐོན་ན་སོང་སློབ་གྲྭ་དེའི་ནང་སོང་ན་ད་སོང་བའི་སློབ་གྲྭ་ཉིན་དཀར་སོང་བའི་སློབ་གྲྭ་ཐོན་དང་བའི་བྲེལ་བྱ་ཚང་ཚང་མ་དེ་ཚོ་ཡོད་ན་ནང་ཡོང་ཐུབ་གི། ལ་ལ་ཡོང་ཐུབ་གི། ལ་ལ་ཡོང་མི་ཐུབ་གི། ད་དགོང་མོ་ནང་ཐོན་ནི་རེད། ཡིན་ན་ཡང་སློབ་གྲྭ་དེའི་གི་སོང་དེང་སང་གི་གཏོར་བཏང་མེད་གི། ཤིག་བཏང་སོང་ཨ་ར་སོང་བའི་ད་སོང་བའི་མ་ཡོ་ཟིག་ག་ང་དྲུག་ཅུ་ཁ་ཡོད་ནོ་གི་རྫོང་ཐོག་སྤོར་བཏང་ག། རྫོང་ཐོག་སྤོར་བཏང་ན་དེ་ནས་ད་བཅའ་སྡོད་མ་ཡིན་རང་ཡིན་རེད། ད་སོང་བཅའ་སྡོད་མ་ཡིན་ན་ད་འགྱོ་ས་མེད་གི། སློབ་གྲྭ་འགྱོ་ས་མེད་གི། སློབ་གྲྭ་འགྱོ་ས་མེད་སོང་ན་ཡང་རྒྱ་གཞུང་གི་དེ་ཟེར་གི། ད་འོས་འགན་སློབ་གསོ་ཁྱོད་འོས་འགན་སློབ་གསོ་ལག་བསྟར་བྱེད་གི་མི་འདུག་ཁྱོད་ཆད་པ་གཅོད་དགོས་གི་ཟེར་ཁྱིམ་ཚང་ང་གནོན་ཤུགས་སྤྲད་ག། དེ་གི་ད་ཕ་མ་གཉིས་ཀ་ར་དེ་རང་གི་བུ་ག་ཅིག་སློབ་གསོ་ཟིག་ཐོབ་སོང་ན་བསམ་གི་ཡོད་ནི་རེད། དེ་གི་ད་མ་སྐྱ་རང་སྐྱ་ཡིན། དེ་གི་བཅའ་སྡོད་སློབ་གྲྭ་ནང་སྐྱ། དེ་བཅའ་སྡོད་སློབ་གྲྭ་ནང་སྐྱ་བཏང་ན་བཅའ་སྡོད་སློབ་གྲྭ་གི་སྐྱ་བཏང་ནོ་ཁྲིད་གཞི་གི་ལ་ཀ་ཅིག་བལྟས་སོང་ན་ད་སོང་བའི་ཚང་མ་རྒྱ་ཡིག་གི་བཏང་གི་འདུག་ད་བོད་ཡིག་གི་བོད་སྐད་ཡིག་གི་སློབ་ཚན་གཅིག་མ་གཏོགས་སློབ་ཚན་གཞན་པ་ཚང་མ་སོང་རྒྱ་སྐད་ཡིག་ག་བསྒྱུར་གི་འདུག་ག། རྒྱ་སྐད་ཡིག་ག་བསྒྱུར་ན་འདི་གང་ནས་འགྲིག་གི་ཡོད་ནི་མ་རེད་ཟེར་ན་ཅིག་མི་རིགས་ས་ཁོངས་རང་སྐྱོང་ཁྲིམས་ནང་འདི་རྩ་ཁྲིམས་རང་བཞིན་ཅན་གྱི་ཁྲིམས་རེད། འདི་གི་དོན་ཚན་37ར་36གི་ནང་ན་དེ་ཟེར་ཡོད་ན་གྲངས་ཉུང་མི་རིགས་ཀྱི་ས་ཁུལ་གྱི་སློབ་རིམ་དང་པོ་ནས་སློབ་རིམ་གསུམ་པ། མིན་ན་སློབ་རིམ་དམའ་བ་ནས་བཟུང་ཚང་མ་སོང་སློབ་ཁྲིད་ཚང་མ་སོང་རང་གི་སྐད་ཡིག་གི་ཁྲིད་དགོས་ཟེར་གོ་ནོ། དེ་མིན་ན་སོང་རྒྱ་སྐད་ཡིག་ད་ཁྲིད་ཀྱིན་ན་རྒྱ་སྐད་ཡིག་སློབ་ཚན་ཟིག་གི་ཆ་གཅིག་བཞག་གི་ད་དང་ད་སོང་སློབ་རིམ་གསུམ་པ་ནས་ད་དེར་གི་ད་ཁྲིད་ན་ཆོག་ཟེར་དེ་གི་ཁྲིམས་ཀྱི་ནང་ན་དེ་གི་གཏན་འབེབས་ཡོད་དོན་ད་ཡང་ཁོ་ཚོས་དེ་ལྟར་འགྱོ་གི་མེད་ཀ། ཆོ་སློབ་ལོ་སྔོན་དང་སློབ་ལོ་རན་པའི་ཚང་མ་ལ་སོང་བའི་བོད་སྐད་ཡིག་སློབ་ཚན་ཟིག་ག་བཞག་དང་རྩིས་རིག་དང་རང་བྱུང་དང་དེ་མོ་ལོ་རྒྱུས་དང་དེ་ཚང་མ་རྒྱ་ཡིག་གི་སྟེང་ནས་ཁྲིད་གོ་གི། དེ་ན་ད་སོང་ཁི་ཆོའི་དམིགས་ཡུལ་སོང་ཆོ་བཅའ་སྡོད་སློབ་གྲྭ་འཛུགས་རྒྱུ་གི་དམིགས་ཡུལ་ད་བར་ད་སོང་དེ་སོང་ན་ཕྱི་གསལ་ནང་གསལ་རེད། རྒྱ་སྐད་གི་བཤད་ན་司马昭之心路人皆知ཟེར་གོ་ནོ་ད་དེ་གི་ལོག་དོན་ནི་རེད། ཕྱི་གསལ་ནང་གསལ་གི་ལོག་དོན་ཆི་ག་ཟེར་ན་གྲངས་ཉུང་མི་རིགས་ཀྱི་སོང་ངོ་བོ་ཡིན་ན་འདྲ་གི། གྲངས་ཉུང་མི་རིགས་ཀྱི་རིག་གནས་ཡིན་ན་འདྲ་གི། དེ་སོང་ཚར་གཅོད་རྒྱུ་དེ་སོང་ཁི་ཆོ་བཅའ་སྡོད་སློབ་གྲྭ་གི་དམིགས་ཡུལ་ར་བཅའ་སྡོད་སློབ་གྲྭ་གི་བཅའ་སྡོད་སློབ་གྲྭ་ལག་ཆ་ཟེར་གྱི་རེད་ནོ་དེ་ད་བར་སོང་ཁིར་གི་དང་གོ་གི་དང་ཐོག་སློབ་གྲྭ་འཛུགས་རྒྱུ་ར་ད་བར་སློབ་གྲྭ་འཛུགས་རྒྱུ་གི་དམིགས་ཡུལ་མི་འདྲ་ས་དེ་མོ་དེ་རེད། ལགས་སོ། ད་གོང་དུ་སྒྲོལ་མ་སྐྱབས་ལགས་ཀྱིས་ད་རྒྱ་མི་གིས་བོད་ནང་ལ་བཅའ་སྡོད་སློབ་གྲྭ་བཙུགས་ཡ་གི་ད་དམིགས་ཡུལ་དེ་དེ་ཚོ་ཞིབ་ཚགས་པོ་ཞེ་པོ་ཅིག་ངོ་སྤྲོད་གནང་སོང་། ད་དམིགས་ཡུལ་དེ་ཚོ་སྒྲུབ་ཡ་གི་ཆེད་དུ་ལ་ད་རྒྱ་ནག་གིས་ད་ཅིག་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཅིག་སྤེལ་དགོས་རེད། སློབ་གྲྭ་དེ་ཚོའི་ནང་ལོགས་ལ། དེ་འདོད་ལ་ནི་ད་ཁྱེད་རང་ཚོའི་ངོས་ནས་ཅིག་ཉམས་ཞིབ་གནང་དུས་ཙམ་པ་ཅིག་རྒྱ་མི་གི་སློབ་གྲྭ་དེ་ཚོའི་ནང་ལ་ཅིག་ཐབས་ཤེས་ཚོ་ཅིག་ག་རེ་ག་རེ་སྤེལ་ཡོད་ཟེར་གྱི་འདུག། ལགས་སོ་ལགས་སོ། ད་ད་ལྟ་འདིའི་ནང་ལོགས་ལ་ཐབས་ཤེས་ཀྱི་རིམ་པ་ཟེར་ནས་རིམ་པ་གཉིས་ཆགས་ཀྱི་འདུག་ཨ། ངས་དང་པོ་སློབ་ཕྲུག་དེ་གའི་ཚང་མ་ཅིག་སློབ་གྲྭའི་ནང་ལ་སླེབས་པ་བཟོ་ཡས་ཡོད་རེད་བ། དེ་གི་ཐབས་ལམ་དང་པོ་རིམ་པ་དང་པོ་གཅིག་བྱས། རིམ་པ་གཉིས་པ་དེ་སློབ་གྲྭའི་ནང་ལོགས་ལ་སླེབས་ཚར་བ་ཡིན་ན་ཨ་ནི་ཁོང་ཚོ་ལ་གང་ལྟར་སློབ་སྦྱོང་སྤྲད་སྟངས་ཟེར་ནས་རེད། གང་ལྟར་ འདི་གི་སྲིད་ཇུས་ག་འདྲས་འདྲ་བོ་ཅིག་ཡོད་མེད་གཏན་འབེབས་ཅིག་བྱེད་དགོས་ཀྱི་ཡོད་རེད་བ། དེ་གས་དེ་ལྟ་ཡོང་དུས་ཙམ་པ་ལ་སློབ་ཕྲུག་དེ་གས་བོད་པའི་སློབ་ཕྲུག་ཚང་མ་འདྲ་བོ་ཅིག་གྲོང་ཁྱེར་ཁག་གི་བཅའ་སྡོད་སློབ་གྲྭ་རེད་བ། ད་མི་སེར་སྤེལ་ཡུལ་རིང་ལུགས་ཀྱི་བཅའ་སྡོད་སློབ་གྲྭ་དེ་གའི་ནང་ལོགས་ལ་སླེབས་པ་བཟོ་ཡས་ལ་ཁོང་ཚོས་ཐབས་ལམ་དང་མ་བཟོས་ནས་ཅིག་ཇུས་འདྲ་བོ་ཅིག་གསུམ་རེད་ཤག་གཅིག་དེ་དྲག་པོ་རེད་ཤག་རིགས་གཅིག་དེ་རྩུབ་པོ་རེད་ཤག་རིགས་གཅིག་དེ་འཇམ་པོ་རེད་ཤག་རེད་བ། ཇུས་དྲག་པོ་དེ་གའི་དཔེར་ན་རྩུབ་པོ་དེ་གའི་ནང་ལོགས་ལ་ག་རེ་ཚུད་ཀྱི་འདུག་ཟེར་ན། དཔེར་ན་སྒྲོལ་མ་སྐྱབས་ཀྱིས་རོབ་གསུངས་ཡོད་རེད། ད་ལྟ་གྲོང་གསེབ་ཁག་གི་ནང་ལོགས་ལ་བོད་པའི་ཅིག་གྲོང་གསེབ་ཀྱི་སློབ་གྲྭ་ཆ་ང་ཆུང་ངུ་དེ་འདྲ་མང་པོ་ཅིག་སྔོན་ནས་ཡོད་རེད་བ། དངོས་གནས་བྱས་ན་སློབ་གྲྭ་དེ་གའི་དེ་སྒེར་གྱིས་བཙུགས་བཞག་པ་དེ་འདྲ་འདུག་ཁ་ཤས་དགོན་པས་བཙུགས་བཞག་པ་དེ་འདྲ་འདུག་ཁ་ཤས་མི་མང་ཁོ་རང་ཚོས་རུག་རུག་བྱས་ནས་བཙུགས་བཞག་པ་དེ་འདྲ་ཡོང་གི་འདུག་སློབ་གྲྭ་མང་པོ་ཞེ་པོ་ཅིག་ཡོད་རེད། དེ་གའི་ཆ་ཚང་ཅིག་སྒོ་བརྒྱབ་བྱས། དེ་གའི་དེ་ཁྲིམས་འགལ་བཟོས། སྒོ་བརྒྱབ་བཅུག་རེད་བ། དེ་ལ་དུས་ཕ་མ་དང་སློབ་ཕྲུག་ཚོ་ལ་འགྲོ་ས་རྩ་བ་ཉིད་ནས་མེད་པ་བཟོས་བཞག་ཡ་ཡོད་རེད་བ། དེ་འགྲོ་ས་དེ་གའི་རྩ་བ་ཉིད་ནས་མེད་དུས་ཙམ་པ་ལ་ཨ་ནི་ཕ་གིའི་གྲོང་ཁྱེར་ནང་ལོགས་ལ་མ་བཏང་རང་བཏང་ཆགས་རེད། བཅའ་སྡོད་སློབ་གྲྭ་མ་བཏང་རང་བཏང་ཆགས་ཀྱི་ཡོད་རེད་བ། དེ་འདྲས་ཀྱི་ཅིག་ཐབས་ལམ་རྩུབ་པོ་དེ་འདྲ་ཁ་ཤས་ཅིག་བེད་སྤྱོད་བྱས་ཤག་དེ་ནས་འགྲོ་རན་ཁ་ལ་མོ་དེ་ལ་འགྲོ་གི་མེད་ཟེར་མཁན་ཡོད་རེད་བ། ཁོང་ཚོ་གྲངས་ལ་སྡིགས་ར་བསྐུལ་ཡས་རེད་བ། རྫིག་རྫིག་བསྐུལ་ཡས། ནག་ཉེས་བཙུགས་ཡས། ཉེས་པ་བཏང་ཡས་ལ་སོགས་པ། ཆད་པ་བརྒྱབ་ཡས་ལ་སོགས་པ་དེ་འདྲས་ཀྱི་རིམ་པ་མང་པོ་ཅིག་འདུག་ལས་ཀ་དེ་གའི་ཆ་ཚང་ག་རེ་ནང་ཚུད་ཀྱི་འདུག་ཟེར་ན། ད་ཐབས་ལམ་དྲག་ག་གི་ནང་ལ་ཚུད་འགྲོ་གི་འདུག་བ། དེ་འདྲས་ཀྱི་ཐོག་ནས་གང་ལྟར་བཙན་དབང་གི་ཐོག་ནས་བོད་པ་མང་པོ་ཅིག་ཕ་གིར་མ་འགྲོ་རང་འགྲོ་བཟོ་ཡས་དེ་འདྲས་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་གསུམ་པ་དེ་ལ་ད་ལྟ་འཇམ་པོའི་ཅིག་རིགས་ཀྱི་ཐབས་ཇུས་ཀྱི་ནང་ལོགས་ལ། དཔེར་ན། ཕ་གིའི་བཅའ་སྡོད་སློབ་གྲྭ་ནང་ལོགས་ལ་ཕྱིན་པ་ཡིན་ན། མཐུན་རྐྱེན་དེ་གས་ཡག་པོ་ཡོད་རེད་ཟེར་ཡས་ལ་སོགས་པ་འདྲ་བོ་དེ་འདྲ་དང་། ཁ་ལག་ཡག་པོ་རག་གི་རེད་ཟེར་ཡས་ལ་སོགས་པ་དེ་འདྲས་ཀྱི་མགོ་སྐོར་བཏང་ཡས་ཀྱི་སྐད་ཆ་དེ་འདྲ་བཤད་བྱས་རེད་བ། མགོ་སྐོར་གྱི་ཐོག་ནས་ཨ་ནི་ཕ་གིའི་ནང་ལོགས་ལ་ཅིག་བསླུས་ནས་ཁྲིད་འགྲོ་ཡས་ཡོད་རེད་བ། དེ་འདྲས་ཀྱི་རིགས་ཅིག་ཅིག་འཇམ་པའི་གི་ཐབས་ཇུས་ནང་ཚུད་འགྲོ་གི་རེད། ད་འདི་གས་གསུམ་བསྡོམས་བྱས་གང་ལྟར་ཕ་གི་ལ་སློབ་ཕྲུག་ཚང་མ་སྤུངས་ཡས་ཀྱི་འབད་བརྩོན་བྱེད་ནང་ལོགས་ལ་ཐབས་ཇུས་དེ་འདྲའི་འདྲ་བོ་ཅིག་རེད་ཤག་ད་སློབ་གྲྭའི་ནང་ལོགས་ལ་སླེབས་ཚར་བ་ཡིན་ན་ཕ་གིའི་གི་འགྲོ་སྟངས་དང་ཞོགས་ཀས་ནས་དགོང་དག་བར་དུ་ཁོང་ཚོའི་ཐབས་ཇུས་གཙོ་བོ་གཅིག་དེ་དུས་ཚོད་སྟོང་པ་རྩ་བ་ཉིད་ནས་བཞག་གི་མི་འདུག་བ། དམག་མི་དང་གཅིག་པ་གཅིག་རྐྱང་རེད་འདུག་བ། གང་ལྟར་དམག་སྒར་ལ་འགྲོ་དུས་ཙམ་པ་ལ་རྐང་བཙུགས་ནས་ཞོགས་ཀས་ནས་དགོང་དག་བར་དུ། ཞོགས་ཀས་ནམ་ལངས་པ་ནས་དགོང་དག་མ་ཉལ་གྱི་བར་དུ་དུས་ཚོད་སྟོང་པ་ཟེར་ཡས་དེ་ཧ་ལམ་སྐར་མ་ཁ་ཤས་ཅིག་སྤྲད་ཀྱི་ཡོད་མ་རེད་མི་ལ་རེད་བ། དུས་ཚོད་ཆ་ཚང་གང་ནས་ཅིག་གཞུང་དང་ཅིག་སྲིད་གཞུང་ག་རེ་ཡིན་ནས་དེ་འདྲས་ཀྱི་ཐོག་ནས་སྒྲིག་འཛུགས་ཀྱི་ཐོག་ལ་བཟོས་ཚར་ཡོད་རེད་སྔོན་ནས། ཁ་ལག་ག་དུས་ཟ་དགོས་ཡོད་མེད། འཛིན་གྲྭ་ག་དུས་འགྲོ་དགོས་ཡོད་མེད། ལུས་རྩལ་ག་དུས་རྩེད་དགོས་ཡོད་མེད་ཅིག་ཡོད་རེད་བ། ཞབས་པུས་ག་དུས་གློད་དགོས་ཡོད་མེད། བང་རིམ་ཁོ་རང་ཡོད་རེད། ད་མི་ཚང་མ་གཅིག་པ་གཅིག་རྐྱང་བྱེད་དགོས་ཀྱི་ཡོད་རེད། གང་ལྟར་དེ་འདྲའི་ནང་བཞིན་གྱི་ཁྲིམས་དམ་པོ་ཞེ་པོ་ཅིག་བཟོས་བྱས། དུས་ཚོད་སྟོང་པ་དེ་རྩ་བ་ཉིད་ནས་མེད། གཉིས་ནས། ད་ལྟ་སྐད་ཡིག་གི་ཐོག་ལ་ད་ལྟ་སྒྲོལ་མ་སྐྱབས་གསུངས་པ་ནང་བཞིན་རེད། སྐད་ཡིག་སློབ་ཚན་བསླབ་ཡས་ཆ་ཚང་འདྲ་བོ་ཅིག་གང་ལྟར་རྒྱ་སྐད་དང་རྒྱ་ཡིག་གི་ནང་ལ་བསླབ་ཡོང་དུས་ཙམ་པ་ལ་དངོས་གནས་བྱས་ན་བོད་པ་ཟེར་ཡས་དེ་བོད་སྐད་རྒྱག་མཁན་གྱི་མི་རིགས་ཅིག་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ་མ་སྐད་དེ་བོད་ཡིག་བོད་སྐད་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་མ་སྐད་ཀྱི་ནང་ལ་སློབ་སྦྱོང་བྱེད་པ་ཡིན་ན་ག་དུས་ཡིན་པ་ཡིན་ནའི་སློབ་ཕྲུག་འདི་གི་ཅིག་ག་ཟེར་དགོས་རེད། མི་ཚེ་གི་མདུན་ལམ་གྱི་ཆེད་དུ་ཡག་ཡོད་པ་དེ་ད་ཞིབ་འཇུག་མང་པོ་གི་ནང་ལོགས་ལ་བཏོན་ཚར་ཡོད་རེད། དེ་གས་དེ་རེད་བ། ཁུངས་སྐྱེལ་ར་སྤྲོད་བྱུང་ཚར་ཡོད་རེད། ད་ལོ་མང་པོ་གོང་ནས་མཉམ་འབྲེལ་རྒྱལ་ཚོགས་ཀྱིས་ད་ག་རང་བཤད་ཀྱི་ཡོད་རེད། མཁས་དབང་མང་ཚང་མས་ད་ག་རང་བཤད་ཀྱི་ཡོད་རེད་རེད་བ། དེ་འདྲ་ཡིན་བཞིན་དུ་རྐང་བཙུགས་ནས་སྐད་ཡིག་དེ་ཕར་ཁ་བསྒྱུར་བྱས་བརྗེ་པོ་བརྒྱབ་པའི་ཡོད་རེད་བ། དེ་གས་ཀྱི་ཐབས་ཇུས་ཐོག་ལ་བརྩིས་ཡོང་དུས་ཙམ་པ་ལ་མཐའ་མ་དེ་ལ། འདི་གི་གང་ལྟར་བོད་པའི་གི་སློབ་ཕྲུག་དེ་ལ་གྱོང་གུན་གྱི་རིགས་མང་པོ་ཅིག་བཏང་གི་ཡོད་རེད་དེ། རིགས་ཚང་མའི་ནང་ལོགས་ནས་ཆེ་ཤོས་འདྲ་བོ་དེ་ག་རེ་ཟེར་ན། བོད་པ་དེ་རྒྱ་མི་ལ་ཕར་བསྒྱུར་ཡས་ཀྱི་དམིགས་ཡུལ་ཆགས་བསྡད་ཀྱི་འདུག་མཐའ་མ་དེ་ལ། འོ་འདི་དེ་ད་ཁོང་ཚོའི་གི་ཐབས་ཇུས་གཙོ་བོ་འདྲ་བོ་ཅིག་འདི་ཆགས་བསྡད་ཀྱི་ཡོད་ས་རེད། གང་ཡིན་ཟེར་ན་རྒྱ་ནག་གཞུང་གི་རེ་བ་འདི་ག་རེ་ཟེར་ན། བོད་པ་འདི་བོད་སྐད་བརྗེད་བཅུག་བོད་པའི་གི་རིག་གནས་དང་རིག་གཞུང་འདི་མེད་པ་ཆགས་བཅུག་རེད་བ། ཨ་ནི་མི་རབས་རྗེས་མ་འདི་ལ་གང་ལྟར་ཁ་ལ་བོད་སྐད་རྒྱབ་མ་ཐུབ་མཁན་རེད་བ། ཡི་གེ་བོད་ཡིག་ཀློག་མ་ཐུབ་མཁན་དེ་འདྲས་ཀྱི་རིགས་ཤ་སྟག་ཅིག་བཟོ་ཐུབ་པ་ཡིན་ན། ཨ་ནི་བོད་ཀྱི་གནད་དོན་ཟེར་ཡས་ཡོད་རེད་བ། དེ་མཐའ་གཅིག་ཏུ་མེད་པ་ཆགས་ཀྱི་རེད་བསམ་ཡས་འདི་རེ་བ་བྱེད་ཀྱི་ཡོད་རེད་བ། ལགས་སོ། ད་སྤྱིར་བཏང་མི་སེར་སྤེལ་ཡུལ་རིང་ལུགས་ཀྱི་འོག་ནས་ད་བཅའ་སྡོད་སློབ་གྲྭ་གི་ལམ་ལུགས་བཙུགས་ཡ་དེ། ད་རྒྱ་ནག་གཅིག་པུ་མ་ཡིན་པ་ད་ཅིག་ལོ་རྒྱུས་ཐོག་ལ་ཅིག་འཛམ་བུ་གླིང་གི་རྒྱལ་ཁབ་དཔེར་ན་ད་ཨ་མི་རི་ཀ་དང་ཁ་ན་ཌ་ལ་སོགས་པ་མང་པོ་གི་ཅིག་ལོ་རྒྱུས་ཐོག་ལ་བྱུང་མྱོང་ཡོད་ས་རེད། ད་རྒྱལ་ཁབ་དེ་ཚོའི་ནང་གི་ཅིག་བཅའ་སྡོད་སློབ་གྲྭ་གི་མ་ལག་དེ་ལ་ཅིག་ལོ་རྒྱུས་ཐོག་འགྱུར་ལྡོག་ག་འདྲ་འདྲ་ཅིག་ཕྱིན་ཡོད་ན། ད་ལྟ་དེ་ཚོ་གི་གནས་སྟངས་དེ་ག་འདྲ་འདྲ་ཅིག་ཆགས་ཡོད་ན། བསྟན་དོན་ལགས་གསུང་རོགས་གྱིས། ལགས་སོ་ལགས་སོ། ད་ལྟ་ཕྱི་རྒྱལ་གྱི་ནང་ལོགས་ལ་བཅའ་སྡོད་སློབ་གྲྭ་ད་ཅིག་སྐད་གྲགས་ཆེ་ཤོས་ཟེར་བ་རེད་བས། ད་སྡུག་ག་གི་ཆ་ནས་སྐད་གྲགས་ཆེ་ཤོས་ཅིག་ཡོད་རེད་བ། འདི་གས་འདི་ད་ཁེ་ན་ཌ་ལ་བྱུང་ཡོད་རེད། ཨོ་སི་ཀྲེ་ལི་ཡ་ལ་བྱུང་ཡོད་རེད། རེད་བ། ཨ་ནི་འདི་ནས་ཨ་རི་ནང་ལོགས་ལ་གང་ལ་གང་འཚམ་ཅིག་བྱུང་ཡོད་རེད། ད་འདི་གས་གསུམ་ཆ་འདྲ་བོ་ཅིག་ད་གང་ལྟར་ཁ་སོག་རེད། མི་སེར་སྤེལ་ཡུལ་གཅིག་པོ་ཅིག་ཆགས་ཀྱི་མི་འདུག་མི་རིགས་རྩ་མེད་ཟེར་ཡས་ཡོད་རེད་བ། ད་ག་རང་ཆགས་བསྡད་ཀྱི་ཡོད་རེད་ད། གདོད་མའི་མི་རིགས་འདི་རྩ་མེད་བཏང་ཡས་ཀྱི་དམིགས་ཡུལ་ཟིན་ཡོད་རེད་ལ། རྩ་མེད་བཏང་བའི་གི་དབང་དུ་ཕྱིན་ཡོད་རེད་ད། མཐའ་མ་དེ་ལ་མི་རིགས་ཀྱི་ ད་ལྟ་གདོད་མའི་མི་རིགས་ཁ་ཤས་ཁ་ཤས་ལྷག་བསྡད་ཡོད་རེད་དེ། ཡིན་པ་ཡིན་ན་ཡང་མི་མང་པོ་ཅིག་མེད་པ་ཆགས་ཡོད་རེད། དེ་མ་ཟད་ཁོ་ཚོའི་གི་སྐད་ཡིག་དང་རིག་གཞུང་དང་ངོ་བོ་སྦྱོར་བ། ངོ་བོ་དེ་རྦད་ཁོ་ར་རྩ་བརླག་འགྲོ་བའི་དེ་འདྲ་ཞིག་རྒྱལ་ཁབ་འདི་གའི་ནང་ལ་བཟོས་ཡོད་རེད། ད་འདི་དང་ད་ལྟ་བོད་པའི་གི་གནས་ཚུལ་འདི་གི་བར་ལ་འདྲ་བོ་འདྲ་བོ་དཔེ་མ་སྲིད་མང་པོ་རེད་ཤག་རེད་བ། སྲིད་ཇུས་ཀྱི་ཐོག་ནས་འདྲ་བོ་འདྲ་བོ་འདུག་དམིགས་ཡུལ་གྱི་ཐོག་ནས་འདྲ་བོ་འདྲ་བོ་ཆགས་བསྡད་ཀྱི་འདུག་ཐབས་ལམ་གྱི་ཐོག་ནས་འདྲ་བོ་འདྲ་བོ་དེ་འདྲ་མཐོང་ཡས་འདུག་རེད་བ། ཡིན་ནའི་ཁྱད་པར་ཆེ་ཤོས་འདྲ་བོ་ཅིག་དེ་ག་རེ་རེད་ཟེར་ན། ཨ་རི་དང་ཁེ་ན་ཌ་ཨོ་སི་ཀྲེ་ལི་ཡ་ནང་ལོགས་ལ་མི་རིགས་རྩ་མེད་ཀྱི་སྲིད་ཇུས་དེ་གས་དེ་ལོ་100་གི་སྔོན་ལ་ཁོང་ཚོས་ལག་བསྟར་བྱས་ཡོད་རེད་ད། རེད་བ། ལག་བསྟར་བྱེད་ཡས་འགོ་བཙུགས་ནས་ལོ་100་འགྲོ་གི་ཡོད་རེད། ཨ་ནི་གང་ལྟར་ལོ་མང་པོ་ཅིག་གི་གོང་ནས་ཁོང་ཚོ་གི་དེ་སྲིད་ཇུས་དེ་སྒྲུང་དང་མ་སོང་ནས་རྫོགས་མཇུག་བསྡུས། ད་ལྟའི་ཆ་ལ་ཡིན་ན་རྒྱལ་ཁབ་གསུམ་ཆ་གི་གཞུང་གིས་ག་རེ་ཁས་ལེན་གྱི་ཡོད་རེད་ཟེར་ན། དེ་སྲིད་ཇུས་དེ་མི་རིགས་རྩ་མེད་ཀྱི་སྲིད་ཇུས་རེད་ཤག་འདི་ང་ཚོ་དཔེ་མ་སྲིད་པའི་ནོར་འཁྲུལ་ཆེན་པོ་བྱས་ཤག་བསམ་ནས་ཁས་ལེན་གྱི་ཡོད་རེད་ད། རེད་བ། དགོངས་དག་ཐུགས་བདེན་ཞུ་གི་ཡོད་རེད། བོད་ཀྱི་གནད་དོན་སྒང་ལ་ག་རེ་ཟེར་ན། དེ་སྲིད་ཇུས་དེ་ད་ལྟ་འགྲོ་བཞིན་པ་རེད་ད། རྒྱ་ནག་གཞུང་གི་སྲིད་ཇུས་དེ་ལག་བསྟར་བྱེད་ཡས་ད་ལྟའི་ཆ་ལ་འགྲོ་བཞིན་པ་རེད། ད་དུང་ཡིན་ན་ཡང་མུ་མཐུད་ཀྱི་ཡོད་རེད། ད་དུང་ཡིན་ན་ཤུགས་ཆེ་རུ་བཏང་གི་ཡོད་རེད་བ། བྱས་ཙང་དུས་ཚོད་ཀྱི་ཐོག་ནས་ད་གང་ལྟར་དེ་གཉིས་བར་ལ་ཁྱད་པར་ཆེ་ཤོས་དེ། མི་རིགས་རྩ་མེད་ཀྱི་སྲིད་ཇུས་གཅིག་དེ་སྔོན་མ་བྱུང་ཚར་བའི་གི་སྲིད་ཇུས་ཆགས་ཀྱི་ཡོད་རེད། བོད་ནང་ལོགས་ལ་ད་ལྟ་འགྲོ་བཞིན་པའི་སྲིད་ཇུས་ཆགས་བསྡད་ཀྱི་ཡོད་རེད། ལགས་སོ། ད་མི་སེར་སྤེལ་ཡུལ་རིང་ལུགས་ཀྱི་འོག་ནས་ད་བཅའ་སྡོད་སློབ་གྲྭ་བཙུགས་པའི་ལམ་ལུགས་དེ་ལ་ད་བོད་ནང་གི་བོད་པ་མང་པོ་ཞིག་ད་ཁོ་རང་ཚོ་ལ་ད་ལྟ་ཕྱི་ནང་གི་གནས་སྟངས་ཀྱི་ཕྱོགས་མང་པོ་གོ་བསྡུར་བྱེད་ཡ་གི་གོ་སྐབས་མེད་དུས་ཀྱི་གོ་བ་གཏིང་ཟབ་པོ་ལེན་ཐུབ་མཁན་ཧ་ལས་པ་ཉུང་ཉུང་ཡིན་གྱི་རེད་བསམ་གྱི་འདུག་དེ་ན་སྒྲོལ་མ་སྐྱབས་ལགས་ནས་ད་མི་སེར་སྤེལ་ཡུལ་རིང་ལུགས་ཀྱི་འོག་ནས་ད་བཅའ་སྡོད་སློབ་གྲྭ་བཙུགས་པའི་ལམ་ལུགས་དེ་ལ་ཅིག་ང་ཚོ་བོད་པ་ཚོ་གི་གོ་བ་འདྲ་པོ་ཅིག་ག་འདྲ་ལེན་དགོས་རེད། དེ་གི་ཅིག་ངོ་བོ་གཙོ་བོ་དེ་ག་རེ་རེད་འདུག་རེད། ད་དེ་ངོ་བོ་གཙོ་བོ་ཡིན་ན་ད་གོང་ནས་ད་འདིར་གོ་སོང་བ་ནང་བཞིན་རེད། མི་རིགས་རིགས་རྒྱུད་ལབ་རིགས་རྒྱུད་ལབ་གི་འདུག་ག་ཨ་སི་མི་ལེ་ཤན་ལ་ཅིག་ལབ་གི་འདུག་མི་རིགས་རིགས་རྒྱུད་དེ་ཁོ་ཚོའི་དམིགས་ཡུལ་རེད། ད་ང་ཚོ་བོད་པ་ཕྱི་ནང་གི་བོད་པ་གི་ཧ་གོ་དགོས་གི་འདུག་དེ་སྔོན་ན་ང་ཚོས་འོ་འདི་དེ་དེ་ཅིག་ཡག་པོ་རེད། བཅའ་སྡོད་སློབ་གྲྭ་ལ་དགེ་མཚན་ཡོད་མྱོང་བ་རེད། འདས་པའི་ལོ་རྒྱུས་ཀྱི་ནང་ན་ཁོ་གང་ལ་གང་འཚམ་གི་ད་ང་ཚོ་བོད་པ་ནང་ནས་མི་མང་པོ་ཟིག་ད་ཅིག་ད་ལྟ་བར་དུ་བོད་ཡིག་ཤེས་པ་དང་། བོད་ཡིག་མ་བརྗེད་པ་བོད་ཡིག་ཅིག་སློབ་གཉེར་ཐོབ་ཐུབ་པ་གི་གོ་སྐབས་བསྐྲུན་ཐུབ་པ་དེ་དམིགས་ཡུལ་དགེ་མཚན་རྩ་བ་ཉིད་ནས་མེད་ཡ་དེ་འདྲ་ཟིག་མ་རེད་ཟེར་གོ། དེ་གི་སྔོན་ནས་ཡིན་ན་ཁོ་དགེ་མཚན་དེ་ཟིག་ཡོད་རེད། ད་ཅིག་དགོས་མཁོ་དབང་གི་དེ་འདྲ་ཟིག་བཙུགས་པ་རེད། ཡིན་ན་ཡང་འདི་མུ་མཐུད་ནས་བཙུགས་ཡ་འདི་ད་སོང་ཡོད། ད་འགྲིག་གི་མི་འདུག་ཟེར་གོ་ནོ། འདི་སོང་ཆི་རེད་ཟེར་ན་མི་སེར་སྤེལ་ཡུལ་གི་མི་རིགས་རིགས་རྒྱུད་ཀྱི་འདི་གི་དམིགས་ཡུལ་ངན་པ་འདུག་ཟེར་གོ་ནོ། འདི་ང་རང་ཚོས་དང་པོ་སོང་ཧ་གོ་དགོས་གི་འདུག་ཟེར་གོ་ནོ། གཉིས་པ་དེ་སོང་ཆི་རེད་ཟེར་ན་ཨ་ཆོ་འགྲོ་བ་མིའི་གི་ཆོས་ཉིད་ལ་གནོད་པ་བྱེད་གི་འདུག་ཨ། དེ་ཕ་མ་དང་བུ་གུ་གཉིས་ཀ་སོ་སོ་བཀར། ལོ་ཆུང་ཆུང་ཡིན་དུས་ནས་ལོ་6་ལོ་7་ནས་ད་ཕ་མ་དང་བུ་གུ་གཉིས་ཀ་སོ་སོ་བཀར་བཞག་ན་དེ་སོང་། གལ་ཏེ་སོང་ཡིན་ན་སོང་ག་རེ་ཟེར་གོ་ནི་རེད་སོང་། ད་ཨ་མི་རི་ཀ་ཡིན་འདི་རྒྱལ་ཁབ་འདི་ར་ཡིན་ན་ཕ་མ་གཉིས་ཀྱིས་བུ་གུ་ལ་མནར་གཅོད་བཏང་ཡ་དང་། དེ་ནས་ཅིག་ཕ་མ་གཉིས་ཡང་ཅིག་བུ་གུ་ལ་དེ་འདྲ་གི་ཅིག་ད་ཅིག་ག་རེ་ཁྲིམས་འགལ་གི་ལས་ཀ་བྱེད་ཡ་དེ་འདྲ་ཡིན་ན་སྲིད་གཞུང་གི་ཡོང་ད་ཁྲིམས་དཔོན་གི་ཅི་ལྟར་ཁྱོད་ཕ་མ་དེ་ཚད་ལྡན་མ་རེད་ཟེར་དེ་འདྲ་གི་བཀར་བཞག་ཡ་མ་གཏོགས་གི་སོང་ཕ་མ་དང་བུ་ཕྲུག་གཉིས་ཀ་སོ་སོ་བཀར་ཡ་དེ་ང་ཚོའི་འགྲོ་བ་མིའི་ཐོབ་ཐང་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། ཕ་མ་གི་མོས་མཐུན་མེད་པ་དང་། ག་རེ་ཟེར་གོ་ནི་རེད། བུ་ཕྲུག་གི་མོས་མཐུན་མེད་ན་དེ་སོ་སོ་བཀར་ཆོག་གི་ཡོད་མ་རེད། དེ་རྒྱ་མི་གཞུང་གི་འདི་སོ་སོ་བཀར་ཡ་འདི་སོང་ང་ཚོ་འགྲོ་བ་མིའི་གི་ཆེས་མི་ཆེས་ཡོད་ག་ད་human གི་dignity ལབ་གི་ཡོད་གི་ན་ང་ཚོ་ཆེ་མཐོང་ཚོ་ག་དེ་གནོད་པ་ཅིག་ཡོད་རེད། དེ་ང་ཚོས་བོད་ཕྱི་ནང་གཉིས་ཀས་ཧ་གོ་དགོས་གི་འདུག་ད་ཁོ་ཚོས་ཞི་དྲག་གང་རུང་གི་སྒོ་ནས་བཅའ་སྡོད་སློབ་གྲྭ་སྤེལ་བ་ཡིན་ན་དེ་སོང་དམིགས་ཡུལ་ངན་པ་འདུག་དམིགས་ཡུལ་ངན་པ་འདི་གི་ནང་ན་ག་ནས་དགེ་མཚན་དེ་ཟིག་ཡོད་ན་ར་ཡིན་ན་ཡང་ཁོང་ཚོའི་དམིགས་ཡུལ་ངན་པ་འདི་ང་ཚོས་ངོས་ཟིན་དགོས་གི་འདུག་ཟེར་གོ་ནོ་དེ་ཞིག་རེད། ཉིན་མོ་ང་རང་ཚོས་ཁྱབ་བསྒྲགས་བྱེད་དགོས་ཀྱི་འདུག་རྒྱ་གཞུང་ལ་འོ་འདི་མཚམས་འཇོག་དགོས་ཀྱི་འདུག་ཟེར། ད་ང་རང་ཚོས་ལྷག་པར་དུ་བཙན་བྱོལ་ན་ཡོད་ཡ་བོད་པ་ཚོས་ཁོང་སོ་སོ་གི་གཞུང་ཡིན་ན་འདྲ་གི་སོ་སོ་གི་ད་སེ་ནེ་ཊར་ཡིན་ན་འདྲ་གི་ངོ་ཚབ་ཡིན་ན་འདྲ་གི་དེ་ཚོས་སྐད་ཆ་བཤད་ནས་འདི་འདྲ་གི་འགྲོ་བ་མིའི་ཐོབ་ཐང་དང་མི་མཐུན་པ་གི་འདི་འདྲ་གི་ལམ་ལུགས་ཟིག་བོད་ན་སྤེལ་གི་འདུག་ཟེར་གོ་ནོ། ད་ལྟ་བར་དུ་ང་རང་ཚོས་ཧ་གོ་གི་མི་འདུག་ཧ་གོ་གི་ཡོད་ན་ར་ད་དེ་འདྲ་གི་ཅིག་འདི་འདྲ་ཅིག་ཞིབ་འཇུག་བྱས་ནས་འདི་འདྲ་ཁྱབ་བསྒྲགས་བྱས་ཡོད་མ་རེད། ད་ལྟ་འདི་ཁྱབ་བསྒྲགས་བྱས་དེ་བྱས་ན་དེ་གང་གི་ང་རང་ཚོ་བོད་པ་ཚོས་ཕྱི་ནང་གི་བོད་པ་ཚོས་དམིགས་ཡུལ་འདི་ངོས་ཟིན། དེ་ནས་དམིགས་ཡུལ་དེ་ཟློག་ཐབས་ལ་ང་ཚོས་དངོས་གནས་རྡོག་རྩ་གཅིག་སྒྲིལ་གྱི་ལས་ཀ་བྱེད་དགོས་ཀྱི་འདུག་བསམ་གྱི་འདུག་ལགས་སོ། ད་བསྟན་དོན་ལགས་ད་ཁྱེད་རང་ལ་ཅིག་ན་ཅིག་སྔོན་མ་ཅིག་བྱས་ན་ད་རྒྱ་གར་ནང་གི་བཅའ་སྡོད་སློབ་གྲྭ་དཔེར་ན་ད་TCV དང་སུ་ཇཱ་སློབ་གྲྭ་ལ་སོགས་པ་དེ་ཚོའི་ནང་ལ་ཅིག་སློབ་གཉེར་གནང་མྱོང་ཡོད་ཀྱི་རེད། ད་ཁྱེད་རང་སྒེར་གྱི་ཅིག་ཉམས་མྱོང་ངོས་ནས་ཅིག་གཟིགས་པ་ཡིན་ན། སློབ་གྲྭ་དེ་ཚོ་གི་ཅིག་ལམ་ལུགས་དང་ཅིག་འགྲོ་སྟངས་དེ་ཚོ་ལས་ང་ཚོ་གི་ཅིག་བསླབ་བྱ་ལེན་དགོས་ཡ་འདྲ་ག་རེ་ག་རེ་གཟིགས་ཀྱི་འདུག་ལགས་སོ་ལགས་སོ། ད་ལྟ་བོད་སྐད་ནང་ལོགས་ལ་ང་རང་ཚོ་བཅའ་སྡོད་སློབ་གྲྭ་ཟེར་དུས་ཙམ་པ་ལ་ད་གང་ལྟར་དེ་ཡག་སྡུག་གི་དབྱེ་བ་མེད་པ་ད་གང་ལྟར་གཏན་འཇགས་བསྡད་ས་ཡོད་པ་ཚང་མ་ལ་བཅའ་སྡོད་སློབ་གྲྭ་ལབ་ཀྱི་ཡོད་རེད་བ། དབྱིན་ཇིའི་གི་ཚིག་ནང་ལོགས་ལ་ང་རང་ཚོ་ད་ལྟ་བོད་ནང་ལོགས་ལ་ཡོད་པའི་གི་བཅའ་སྡོད་སློབ་གྲྭ་དེ་གས་དེ་ད་ལྟ་Colonial Boarding School ལབ་བྱས་གང་ལྟར་མི་སེར་སྤེལ་ཡུལ་རིང་ལུགས་དང་འབྲེལ་བ་ཡོད་པའི་གི་བཅའ་སྡོད་སློབ་གྲྭ་སྒྲིག་འཛུགས་དེ་གས་ནང་ཚུད་འགྲོ་གི་འདུག་བ། འདི་དང་གང་ལྟར་ཡང་བཅའ་སྡོད་སློབ་གྲྭ་རིགས་ཡག་ག་ཅིག་ཡོད་རེད། འདི་གང་ལྟར་རང་དབང་གི་ཐོག་ནས་འགྲོ་ས་ཅིག་ཡོད་རེད་བ། དགའ་བོའི་ངང་ནས་རང་དབང་གི་ཐོག་ནས་ཕ་མ་དང་སྤུ་གུ་གཉིས་ཀ་གི་དང་བླངས་ཐོག་ནས་འགྲོ་ས་ཅིག་ཡོད་རེད། དེའི་རིགས་དང་རྦད་ཐ་དད་ཆགས་བསྡད་ཀྱི་འདུག་བ། ད་ད་ལྟ་རྒྱ་གར་ལ་ཡོད་པའི་གི་TCV སློབ་གྲྭ་ཡིན་ནའི་འདྲ། གང་ལྟར་བོད་གཞུང་དང་འབྲེལ་བ་ཡོད་པའི་གི་བཅའ་སྡོད་སློབ་གྲྭ་མང་པོ་ཅིག་ཡོད་རེད། ཨ་ནི་དེ་ནས་གང་ལྟར་TCV འདྲ་བོ་ཆ་བཞག་པ་ཡིན་ན་ང་རང་ཚོ་འགྲོ་ས་འདྲ་བོ་ཡིན་ན་ད་TCV ཆགས་བསྡད་ཀྱི་ཡོད་རེད་རེད་བ། བོད་ཕྲུག་ཁྱིམ་སྡེ་རེད་བ། དེ་གས་དེ་མང་པོ་ཅིག་བཅའ་སྡོད་སློབ་གྲྭ་ཆགས་བསྡད་ཀྱི་ཡོད་རེད། དེ་གས་དེ་ག་རེ་ཟེར་ན་ཁོ་ད་ལྟ་བོད་ནང་ལ་ཡོད་པའི་གི་ལྡོག་ཕྱོགས་དེ་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་རྒྱ་གར་ནང་གི་བཅའ་སྡོད་སློབ་གྲྭ་དེ་གས་བོད་པའི་གི་བཅའ་སྡོད་སློབ་གྲྭ་དེ་གས་ནང་ལོགས་ལ་བོད་པའི་ཕ་མ་ཚོས་གི་དུས་སོ་སོའི་གི་རང་དབང་དང་འདོད་པའི་ཐོག་ནས་ཕར་སྐྱེལ་གྱི་ཡོད་རེད། དང་པོ་དེ་ལ་རེད་བ། སློབ་ཕྲུག་ཚོ་ཡིན་ནའི་རེད། ཕ་ཡུལ་ནས་དཔེར་ན་ད་རྒྱ་གར་ནང་ལོགས་ང་འགྲོ་ས་གི་TCV འདྲ་བོ་ཆ་བཞག་པ་ན་ད་ད་ལྟ་ཡན་ལག་ཅིག་པ་ཏི་གུ་ལ་ཡོད་རེད། ཡན་ལག་ཅིག་རྡ་རམ་ས་ལ་ཡོད་རེད་བ། སློབ་གྲྭ་འདི་གའི་དེ་ནང་ལོགས་ལ་ཕ་ཡུལ་ནས་སྤུ་གུ་མང་པོ་ཞེ་པོ་ཅིག་ཨུ་ཚུགས་བརྒྱབ་ནས་ཕ་མ་གིས་ད་གང་ལྟར་ཐལ་མོ་སྦྱར་ནས་བཅུག་ག་ཡོང་གི་རེད། སྐུ་མཁྱེན་སྤུ་གུ་དེ་བཞག་རོགས་བྱེད་ཟེར་ལབ་ཀྱི་རེད་བ། རྒྱ་གར་ནང་ལོགས་ནས་ད་ཡིན་དང་ཡིན་རེད་བ། འདི་མ་ཟད་བོད་ནས་རེད་བ། བོད་ནས་ཕ་མ་ཚོ་གི་སྤུ་གུ་ཁྲིད་ནས་ཡོང་བྱས། ཧི་མ་ལ་ཡ་རྦད་ཁོ་ར་རི་བརྒལ་ཆུ་བརྒལ་རེད་བ། ལ་བརྒྱབ་བྱས་གང་ལྟར་མང་པོ་ཅིག་གི་སྲོག་འབེན་ལ་བཙུགས་ནས་ཕ་གིར་སྐྱེལ་ག་ཡོང་གི་ཡོད་རེད། རྒྱ་གར་ནང་ལོགས་ལ། གང་ཡིན་ཟེར་ན་སློབ་ཕྲུག་འདི་གས་འདི་སྤུ་གུ་འདི་གས་འདི་རྒྱལ་བ་རིན་པོ་ཆེ་གི་འོག་ལ་ཡོད་ས་གི་བཅའ་སྡོད་སློབ་གྲྭ་ཅིག་གི་ནང་ལ་བོད་ཡིག་སྦྱང་ས་ཡོད་པ། བོད་སྐད་རྒྱབ་ས་ཡོད་པ་རེད་བ། ནང་ཆོས་སྦྱང་ས་ཡོད་པ། རིག་གནས་རིག་གཞུང་སྦྱང་ས་ཡོད་པ། བོད་པའི་གི་གནའ་སྲོལ་གྱི་ཅིག་ལོ་རྒྱུས་སྦྱང་ས་ཡོད་པ། དེ་འདྲས་ཀྱི་བཅའ་སྡོད་སློབ་གྲྭ། དེང་རབས་ཀྱི་སློབ་སྦྱོང་བྱེད་ས་ཡོད་པ། རང་དབང་ཐོག་ནས་བསྡད་ས་ཡོད་པ་རེད་བ། དེ་འདྲས་ཀྱི་བཅའ་སྡོད་སློབ་གྲྭ་ཅིག་ནང་ལ་ང་ཚོ་སྐྱེལ་འདོད་འདུག་ལབ་བྱས་རྐང་བཙུགས་ནས་དེ་འདྲས་སྐྱེལ་ག་ཡོང་གི་ཡོད་རེད་བ། དེ་གས་དེ་གང་ལྟར་རང་དབང་གི་ཐོག་ནས་གང་ལྟར་འགྲོ་ས་གི་བཅའ་སྡོད་སློབ་གྲྭ་དེ་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ། ང་རང་ཚོ་གི་ད་ད་ལྟ་ཉམས་མྱོང་བྱུང་བའི་གི་རྒྱ་གར་ནང་ལ་ཡོད་པའི་གི་བོད་པའི་བཅའ་སྡོད་སློབ་གྲྭ་དེ་གས་དེ་དངོས་གནས་དྲང་གནས་ཀྱི་ཁོ་མིག་དཔེ་ལྟ་ས་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་བོད་ནང་ལོགས་ལ་ཡོད་པའི་རྒྱ་ནག་གཞུང་གིས་བཙུགས་པའི་གི་ད་གྲོང་ཁྱེར་ནང་ལོགས་ཀྱི་བཅའ་སྡོད་སློབ་གྲྭ་དེ་དངོས་གནས་དྲང་གནས་ཁོ་གི་དམིགས་ཡུལ་ཁོ་རང་མི་རིགས་རྩ་མེད་བཏང་ཡས་དང་སྐད་ཡིག་མེད་པ་བཟོ་ཡས་དང་ད་ག་རང་ཆགས་བསྡད་ཀྱི་འདུག་བ། དེ་ཚོ་གཉིས་ཁྱད་པར་དེ་ངས་དེ་འདྲའི་འདྲ་བོ་ཅིག་མཐོང་གི་འདུག་ལགས་སོ། ད་སྒྲོལ་མ་སྐྱབས་ལགས་ཁྱེད་རང་ལ་བྱས་ན་ད་དེ་སྔོན་བོད་ནང་གི་རྒྱ་མིའི་བཅའ་སྡོད་སློབ་གྲྭ་ནང་ལ་ཕྱིན་མྱོང་ཡོད་མཁན་ཅིག་རེད། ད་རྒྱ་ནག་དམར་ཤོག་གཞུང་གིས་ཅིག་འདས་པའི་ལོ་མང་པོ་ཞིག་གི་རིང་ལ་ད་བོད་ཀྱི་ས་ཆ་ཆེ་ཆེ་ཆུང་ཆུང་མང་པོ་ཞིག་གི་ནང་ལ་དེ་འདྲ་གི་བཅའ་སྡོད་སློབ་གྲྭ་བཙུགས་ཡོད་རེད་ལ། ཡང་སྐབས་རེ་ཅིག་ཁོ་རང་ཚོས་ད་རིན་མེད་ཀྱི་ཐོག་ནས་སྤུ་གུ་དེ་ཚོ་ལ་ཅིག་ལག་རྩལ་སྦྱོང་བརྡར་སྤྲད་ཡ་དང་ཅིག་དུག་ལོག་དང་ཁ་ལག་དེ་ཚོ་རིན་མེད་ཀྱི་སྤྲད་ཡ་ལ་སོགས་པ་དེ་འདྲ་སྲིད་ཇུས་འགའ་ཤས་ཤིག་སྤེལ་ཡོད་རེད། དེ་ལ་ད་ཅིག་བོད་ནང་གི་ཅིག་ས་ཆ་ཁུག་ཀྱོག་གི་ད་ཕ་མ་འགའ་ཤས་ཤིག་གིས་ཀྱང་དེ་ལ་དགའ་བསུ་བྱེད་ཀྱི་འདུག་ད་དེ་ཡང་ཅིག་དོན་དངོས་གནས་ཚུལ་དེ་འདྲ་ཅིག་རེད་འདུག་སྒྲོལ་མ་སྐྱབས་ལགས་ཀྱིས་ཅིག་གཟིགས་པ་ཡིན་ན་ད་རྒྱ་ནག་སྲིད་གཞུང་གིས་ཅིག་ད་འདས་པའི་ལོ་བཅུ་ཕྲག་ཞིག་གི་རིང་ལ་ཅིག་བོད་ཀྱི་ཆོས་དང་རིག་གཞུང་རྩ་མེད་བཏང་ཡག་གི་དམིགས་ཡུལ་དེ་ལ་ཅིག་འབྲས་བུ་ཐོན་ཡོད་པ་ཅིག་ལ་ངོས་འཛིན་གནང་གི་ཡོད་ན། ད་བོད་པ་སྤུ་གུ་དེ་ཚོས་ཅིག་རྒྱ་སྐད་རྒྱ་ཡིག་སྦྱང་བཅུག་ཡ་དང་རྒྱ་ནག་གི་གྲོང་ཁྱེར་ནང་ལ་མར་ཁྲིད་བྱས་དེ་ཚོ་ལ་བརྟེན་ནས་ཅིག་བོད་པ་སྤུ་གུ་དེ་ཚོ་གི་ཅིག་སོ་སོའི་དངོས་གནས་རྒྱ་མི་ཡིན་བསམ་ཡག་གི་འདུ་ཤེས་ཅིག་སྐྱེ་ཐུབ་ཀྱི་ཡོད་ན། དེ་བཤད་དཀའ་མོ་རེད། ད་ང་མང་པོ་ཟིག་དེ་གི་འགྱུར་ཐུབ་གི་མེད་གི། ང་སློབ་གྲྭ་འགྲོ་བོ་དེ་གཞུག་ནས་གཞུག་གུ་ང་དེ་པེ་ཅིང་གི་ཁྲིམས་ལུགས་སློབ་གྲྭ་ནང་འགྲོ་བོ་དེ་ང་ཚོ་སློབ་གྲོགས་ཁ་ཤས་ཡོད། སློབ་གྲོགས་ཁ་ཤས་ཁོ་རང་ཚོ་ཆུང་ཆུང་ནས་ལྷ་ས་ནས་སོང་ཕར་རྒྱ་ནག་གི་ཧྲང་ཧའེ་དང་པེ་ཅིང་ན་བཏང་ཉེན་གི་དེ་འདྲ་གི་སྤུ་གུ་རྐྱང་རྐྱང་རེད། སྤུ་གུ་རྐྱང་རྐྱང་བོད་སྐད་དེ་ཟིག་ཤེས་གི་འདུག་བོད་ཡིག་ར་དེ་ཟིག་ཤེས་གི་འདུག་ད་ང་ཚོ་འཛིན་གྲྭ་གཅིག་གི་ནང་ནས་སློབ་ཁྲིད་བྱས་ཡོང་། ཁོང་ཚོའི་ཉམས་མྱོང་དེ་འདྲ་ཉན་བསྡད་ན་ཁོང་ཚོས་བོད་པ་གི་འདི་གི་བོད་པ་ཡིན་པ་གི་འདུ་ཤེས་རྩ་ཉིད་ནས་ཉམས་མི་འདུག་ཨོ་དང་དེ་མི་བོད་པ་གི་བོད་ནང་ན་ཡོད་ཡ་གི་སྤུ་གུ་ཚོ་དེ་ན་ཁོང་ཚོ་དང་བོད་པ་གི་འདུ་ཤེས་དེ་དཔེ་མཐོན་པོ་འདུག་ཨ། དེ་ག་རེ་ཟེར་ན་ངས་དེ་ན་ད་ལྟ་ངས་འདི་འདྲ་བསམ་བློ་བཏང་ཡོད་ན། ད་ཁོང་ཚོ་མནར་གཅོད་བཏང་ཡ་དང་ཁོང་ཚོས་ཧ་གོ་གི་ཡོད་རེད། ཨོ་ད་རྒྱ་མི་གི་དམིགས་ཡུལ་འདི་འདི་འདྲ་དེ་ཡག་པོ་ཟིག་མི་འདུག་ཟེར་གོ་འདུག་ད་ཚོ་དེ་ན་ང་ཚོ་ཕ་མ་སོ་སོ་གི་དགོས་དོན་མི་འདུག་དེ་གི་ད་ཁོང་ཚོ་ང་རང་གི་བལྟས་ན་ཁོང་ཚོ་རྒྱ་མི་གི་སོང་བོད་གི་སྐད་ཡིག་སོང་བཅའ་སྡོད་སློབ་གྲྭ་བཙུགས་གི་བོད་གི་སྐད་ཡིག་ངོ་བོ་ཚར་གཅོད་གི་ཡིན་ཟེར་གོ་ནི། ཁོ་ངོ་བོ་ཚར་གཅོད་གི་ཡོད་རེད། ད་ཡིན་ན་ཡང་སོང་ཁོ་ཚོ་བོད་པ་གི་རྒྱུད་ན་ང་བོད་པ་ཡིན་ཟེར་གོ་ནི། ད་ཚར་གཅོད་ད་ཚར་གཅོད་ཡ་ལས་སླ་བོ་ཟིག་མ་རེད། ད་ལས་སླ་བོ་ཟིག་མ་རེད་བསམ་གི། ད་ཡིན་ན་ཡང་དེང་སང་གཞན་ཕྱོགས་ནས་ཡང་ཅིག་བལྟས་སོང་ན་ཡང་དེང་སང་ཡང་དྲ་ཐོག་ར་དེ་གི་ནང་ན་ཡང་བོད་སྐད་མི་ཤེས་ཉན། བོད་སྐད་མི་ཤེས་ཉན་གི་གཞོན་ནུ་ར་མང་པོ་འདུག་ཡང་བོད་སྐད་མ་ཤེས་ཡང་བོད་སྐད་རྒྱག་ཡ་ལ་བོད་སྐད་ཅིག་རིག་སྲོལ་ར་རིག་གནས་ར་གོམས་གཤིས་ཡ་ངོ་རྒོལ་བྱེད་ཉན་གི་དེ་འདྲ་ར་འདུག་ད་མཐའ་གཅིག་ཏུ་སོང་ཡིན་དེ་ཚར་གཅོད་ཐུབ་གི་རེད་ཚར་གཅོད་ཐུབ་གི་མ་རེད་ཟེར་ཏེ་བཤད་དཀའ་མོ་རེད། ད་ང་རང་གི་ཉམས་མྱོང་ལྟར་སོང་ན། ཁྱེད་རང་གི་སོང་བའི་མི་རིགས་ཟིག་རྩ་མེད་བཏང་གི་ཡིན་ན་སོང་བའི་ག་རེ་སོང་བའི་ཁོང་ཚོས་ད་ལམ་ལུགས་འདི་ཁོང་ཚོས་ཚོད་ལྟ་བྱེད་གི་ཡོད་རེད། ལམ་ལྷོང་བྱུང་གི་ཡིན་ན་མིན་ན་ཁོང་ཚོས་བཤད་དཀའ་མོ་རེད། ད་གཙོ་བོ་སོང་ཅི་རེད་ཟེར་ན་བོད་མི་རིགས་ཡིན་ན་སོང་བའི་དེ་འདྲ་ཅིག་ད་དེ་ཆིན་རྒྱལ་རབས་སྐོར་ར་གང་གི་ད་ཅིག་རྒྱ་རིགས་བསྒྱུར་ཡ་འབད་བརྩོན་བྱས་ཡོད་རེད། དེ་ནས་མ་ཧྥང་གི་སྐབས་སུ་ར་འབད་བརྩོན་བྱས་ཡོད་རེད། ལ་ལ་སོང་དངོས་གནས་རྒྱ་རིགས་ཀྱི་སྟེང་ནས་བསྒྱུར་ཡོད་རེད། མཚོ་སྔོན་ན་ཡིན་ན་མཚོ་སྔོན་ནང་ཤར་ཕྱོགས་ན་དེ་འདྲ་གི་མི་རིགས་མང་པོ་ཟིག་བོད་རིགས་མང་པོ་ཟིག་རྒྱ་རིགས་བསྒྱུར་ཚར་རེད། ད་ཁོང་ཚོས་དེང་སང་བོད་པ་ཡིན་ཟེར་ན་ད་སོ་སོ་བོད་པ་ཡིན་ཟེར་ན་ཧ་གོ་གི་ར་ཡོད་མ་རེད། བོད་པ་ཡིན་ཟེར་ན་བོད་པ་ངོ་བོ་རྩ་ཉིད་ནས་བརླག་ཚར་རེད། དེ་འདྲ་ཡོད་རེད། དེ་མི་ཚད་ཀ་རྒྱ་ནག་གི་ཡིན་ན་མན་ཇུ་གི་མི་རིགས་འདི་ར་སོང་རྩ་ཉིད་ནས་མེད་པར་གཏོང་འདུག་ག་ད་ཁོང་ཚོ་སྐད་ཡིག་ར་གཅིག་ཀྱང་ཡོད་མ་རེད། དེ་ན་ར་སོང་ད་ཅིག་དེ་ཉེན་ཁ་ཡོད་རེད། ང་རང་ཚོ་དེ་ཅིག་ཨོ་ད་ང་རང་ཚོ་བོད་པ་མཁྲེགས་པོ་ཡོད་རེད། བསྒྱུར་དཀའ་མོ་ཡོད་རེད། དེ་འདྲ་གི་ཅིག་ལྟ་བ་འཛིན་ཉེན་ཡོད་མ་རེད། ཡིན་ན་ཡང་དེ་བོད་པ་སོང་རྒྱ་རིགས་བསྒྱུར་ཡག་གི་ཉེན་ཁ་ཡོད་རེད། འདི་འདྲ་གི་དེ་བཅའ་སྡོད་སློབ་གྲྭ་འདི་མུ་མཐུད་ནས་སོང་ལོ་20 30་དེ་འདྲ་ད་རུང་གནས་ཐུབ་སོང་ན་བོད་པ་མང་པོ་ཟིག་རྒྱ་རིགས་བསྒྱུར་ཡག་གི་ཉེན་ཁ་དེ་འདུག་ལགས་སོ། ད་ཁྱེད་རང་ཚོ་གིས་བཏོན་གནང་པའི་སྙན་ཐོ་དེ་གི་མཐའ་དོན་ལ་ད་རྒྱ་ནག་སྲིད་གཞུང་གིས་བོད་ནང་གི་བཅའ་སྡོད་སློབ་གྲྭ་བཙུགས་པ་དེ་གིས་ད་རྒྱལ་སྤྱི་གི་ཁྲིམས་དང་ཐ་ན་ད་རྒྱ་ནག་ཁོ་རང་ཚོ་གིས་ནམ་རྒྱུན་བཤད་བཞིན་པའི་རྩ་ཁྲིམས་དང་དེ་གི་ནང་དོན་དང་རྒྱབ་འགལ་བྱས་ཡོད་པ་དེ་འདྲ་ཅིག་གསལ་སྟོན་གནང་འདུག་བསྟན་དོན་ལགས་ནས་ད་རྒྱ་ནག་གི་སྲིད་བྱུས་དེ་གིས་ཅིག་རྒྱལ་སྤྱི་གི་ཁྲིམས་དང་རྒྱབ་འགལ་ག་འདྲ་ག་འདྲ་བྱས་ཡོད་རེད། དེ་འགྲེལ་བཤད་ཅིག་གནང་དང་། ལགས་སོ་ལགས་སོ། ད་ལྟ་རྒྱལ་སྤྱིའི་ཁྲིམས་དང་རྒྱབ་འགལ་འགྲོ་ཡས་དེ་དཔེ་མ་སྲིད་པའི་ཁ་གསལ་བོ་རེད་ཤག་རྒྱལ་སྤྱིའི་ཁྲིམས་ཀྱི་ནང་ལོགས་ལ་ད་གང་ལྟར་གལ་ཆེ་ཤོས་གནད་འགག་འདྲ་བོ་འདི་གས་དེ་ད་གང་ལྟར་མཉམ་འབྲེལ་རྒྱལ་ཚོགས་ཀྱི་ཡིག་ཆ་གི་ནང་ལོགས་ལ་ལྟ་བ་ཡིན་ན་རེད་བ། མཉམ་འབྲེལ་རྒྱལ་ཚོགས་ཀྱི་ཡིག་ཆ་ཆེན་པོ་དེ་འདྲ་གསུམ་ཡོད་རེད། འགྲོ་བ་མིའི་ཐོབ་ཐང་གི་ཡིག་ཆ་དང་པོ་གཅིག་འདི་ནས་སྨྲ་བརྗོད་རང་དབང་དང་འབྲེལ་བ་ཡོད་པའི་ད་civil political rights ལབ་དུས་ཙམ་པ་ལ། མི་སྒེར་གྱི་རང་དབང་དང་འབྲེལ་བ་ཡོད་པའི་གི་ཡིག་ཆ་གཉིས་པ་ཅིག་ཡོད་རེད། གསུམ་པ་དེ་ལ་སྤྱི་ཚོགས་ཀྱི་རང་དབང་དང་འབྲེལ་བ་ཡོད་པ་རེད་བ། འདི་གི་ཐོག་ནས་ཡིག་ཆ་གསུམ་པ་ཅིག་བཏོན་ཡོད་རེད། ད་གང་ལྟར་ཆིངས་ཡིག་གལ་ཆེན་པོ་གསུམ་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་1950་གྲངས་ 40 ཞེ་གྲངས་ནང་ལ་བཏོན་པ། དེ་གའི་གསུམ་ཆ་གི་ནང་ལོགས་ལ་གནད་འགག་ཆེ་ཤོས་གཅིག་དེ་ག་རེ་བརྩི་གི་ཡོད་རེད་ཟེར་ན། སོ་སོའི་གི་མ་སྐད་དེ་ཉར་ཚགས་བྱེད་ཡས་དེ་མི་གི་རང་དབང་ནང་ལོགས་དང་ཐོབ་ཐང་ནང་ལོགས་ནས་གལ་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། རེད་བ། འདི་གང་ལྟར་རྒྱ་ནག་གཞུང་གིས་རྡོག་རོལ་བཏང་གི་ཡོད་རེད། དེ་མ་ཟད་ད་ལྟ་ལྷག་པར་དུ་ད་ལྟ་Rights of the Child ལབ་ཡས་ཅིག་ད་གང་ལྟར་བྱིས་པའི་ཐོབ་ཐང་ཟེར་ནའི་འདྲ། བྱིས་པའི་གི་ད་གང་ལྟར་འགྲོ་བ་མིའི་ཐོབ་ཐང་ཅིག་ཡོད་རེད་བ། འདི་དང་འབྲེལ་བ་ཡོད་པའི་གི་ཁྲིམས་མང་པོ་ཅིག་ཡོད་རེད། དེ་གི་ནང་ལོགས་ནས་ཁྲིམས་གལ་ཆེ་ཤོས་གཅིག་དེ་ཨ་ནི་བྱིས་པ་སུ་ཡིན་པ་ཡིན་ན་ཡང་། ལུང་པ་ག་འདྲས་ཅིག་ལ་བསྡད་ཀྱི་ཡོད་པ་ཡིན་ན་ཡང་རེད་བ། དམངས་གཙོ་རྒྱལ་ཁབ་དམར་ཤོག་རྒྱལ་ཁབ་ག་འདྲས་ཡིན་པ་ཡིན་ན་ཁྱད་པར་ཡོད་མ་རེད། བྱིས་པ་སུ་ཡིན་པ་ཡིན་ན་ཡང་འདི་ལ་ཐོབ་ཐང་དང་རང་དབང་གལ་ཆེ་ཤོས་གཅིག་དེ་ག་རེ་ཟེར་ན། སློབ་སྦྱོང་བྱེད་ཡས་དེ་སོ་སོའི་གི་མ་སྐད་ཀྱི་ནང་ལོགས་ལ་སློབ་སྦྱོང་བྱེད་ཐུབ་པ་བྱེད་ཡས་རེད་བ། སློབ་ཚན་དེ་གས་དེ་སོ་སོའི་མ་སྐད་ཀྱི་ནང་ལ་སྦྱང་ཡས་ཀྱི་ཐོབ་ཐང་དེ་མོ་རང་ལ་ཡོད་རེད་ལབ་བྱས་བཏོན་ཡོད་རེད་བ། དེ་ད་གང་ལྟར་བོད་ནང་ལོགས་ལ་རྒྱ་ནག་གཞུང་གིས་ཐོབ་ཐང་འདི་རྩ་མེད་བཏང་བཞིན་པ་རེད། རྡོག་རོལ་བཏང་བཞིན་པ་རེད་རེད་བ། དེ་དཔེ་མ་སྲིད་པའི་ཁ་གསལ་བོ་རེད་བསམ་གྱི་འདུག་དེ་ཡིན་དུས་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་ཨ་ནི་ད་ལྟ་ཡིག་ཆ་འདི་གའི་མང་པོ་ཅིག་ལ་རྒྱ་ནག་གཞུང་གིས་མཚན་རྟགས་ཡང་བྱས་ནས་བརྒྱབ་ཡོད་རེད། ང་ཚོ་ཁྲིམས་འདི་གའི་འདི་ངོས་ལེན་བྱེད་ཀྱི་ཡོད། ང་ཚོས་ཁྲིམས་འདི་གའི་འདི་སྲུང་བརྩི་བྱེད་ཀྱི་ཡིན་ལབ་བྱས་མཚན་རྟགས་ཁས་ལེན་བྱས་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཏན་ཏན་རྒྱལ་སྤྱིའི་ཁྲིམས་འདི་གའི་འདི་རྒྱ་ནག་གིས་100%འགལ་འགྲོ་གི་ཡོད་རེད་ཞུ་བ་ཡིན། ལགས་སོ། ད་འདས་པའི་ལོ་གཉིས་ཙམ་ཅིག་གི་རིང་ལ་ད་ཏོག་དབྱིབས་ནད་དུག་ལ་སོགས་པ་ད་རྒྱུ་རྐྱེན་མང་པོ་ཞིག་ལ་བརྟེན་ནས་འཛམ་བུ་གླིང་རྒྱལ་ཁབ་ཁག་གི་ད་རྒྱ་ནག་དམར་ཤོག་ཐོག་འཛིན་པའི་ལྟ་སྟངས་ལ་འགྱུར་ལྡོག་ཆེན་པོ་ཞིག་འགྲོ་གི་ཡོད་རེད། ལྷག་པར་དུ་ད་དེ་རིང་ཁ་སང་ཡང་རྒྱལ་སྤྱིའི་སྒང་ནས་ཀྱི་གཞུང་དང་མི་སྒེར་པ་ཚོགས་པ་རྩ་འཛུགས་ཁག་མང་པོ་ཞིག་གིས་ཀྱི་རྒྱ་ནག་གི་ད་ལོ་རྗེས་མ་གི་ཨོ་རྩལ་འགྲན་ཚོགས་འཚོགས་རྒྱུ་ལ་ངོ་རྒོལ་བྱེད་མཁན་ཇེ་མང་འགྲོ་བཞིན་ཡོད་རེད། ད་རྒྱབ་ལྗོངས་དེ་འདྲ་གི་འོག་ནས་ད་ང་ཚོ་བཙན་བྱོལ་བོད་པ་ཚོ་གི་ཀྱི་བོད་ནང་གི་གནས་སྟངས་རྒྱལ་སྤྱིའི་སྒང་ལ་ངོ་འཕྲོད་ཡོང་ཐབས་ཡིན་ན་རེད། ད་དཔེར་ན་དེ་རིང་ཁྱེད་རང་ཚོ་གིས་བཏོན་གནང་པའི་ད་སྙན་ཐོ་དེ་ལྟ་བུ་དང་འབྲེལ་ནས་ཀྱི་རྒྱ་ནག་གཞུང་ལ་བརྡ་ལན་སྤྲད་ཡ་དང་ཡང་ན་ཅིག་ཁ་གཏད་བཅག་ཕྱོགས་ཐད་ནས་ཀྱི་ང་ཚོ་གི་ངོས་ནས་ད་ཅིག་འབད་བརྩོན་གཙོ་བོ་ག་རེ་གནང་དགོས་རེད་དགོངས་ཀྱི་འདུག་ད་ཐོག་མ་དེ་སྒྲོལ་མ་སྐྱབས་ལགས་ནས་གསུང་རོགས་གནང་། རེད་རེད་རེད། ད་འདི་ད་རྒྱ་ནག་གི་ཨོ་ལིམ་ཕིག་གི་ཚོགས་པ་ནང་འདི་ང་ཚོས་དོ་སྣང་བྱེད་དགོས་གི། ད་འདི་ཡིན་ན་སོང་ཅི་རེད་ཟེར་ན་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ད་འགྲོ་བ་མིའི་ཐོབ་ཐང་ཟེར་གོ་དུས་ད་བོད་ཡིན་ན་འདྲ་གི་ཤིན་ཅང་ཡིན་ན་འདྲ་གི་མི་རིགས་གཞན་པ་གང་དང་གི་འགྲོ་བ་མིའི་ཐོབ་ཐང་གནོད་པ་བྱེད་ཡོད་རེད། ད་ང་ཚོ་རང་ངོས་ནས་ད་ཅི་བཙན་བྱོལ་གི་ལྷག་པར་དུ་བཙན་བྱོལ་ལ་དེ་འདྲ་གི་མཐུན་རྐྱེན་མང་པོ་འདུག་ག་དེ་ཡ་མ་ར་སོ་སོ་གི་ད་ཅི་མངའ་སྡེ་ཡིན་ན་འདྲ་གི་སོ་སོ་གི་སྲིད་འཛིན་ཡིན་ན་འདྲ་གི་སོ་སོ་གི་མི་མང་འཐུས་མི་ཡིན་ན་འདྲ་གི་དེ་ཚང་མ་ལ་སོང་ད་འདི་འདྲ་ངོ་སྤྲོད་བྱེད་ཡ་ད་གལ་ཆེན་པོ་རེད། ད་ང་དེ་གི་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ཁོང་ཚོས་འགྲོ་བ་མིའི་ཐོབ་ཐང་རྒྱ་ནག་གི་སྲུང་སྐྱོབ་བྱེད་གི་ཡིན་ཟེར་ཁོ་ཚོ་རྩ་ཁྲིམས་ནང་ལ་ངོས་ལེན་བྱས་ཡོད་རེད། དེ་ནས་སོང་རྩ་ཁྲིམས་གི་ནང་ནས་སོང་ཁྱིམ་ཚང་དང་ཕ་མ་གི་ཐོབ་ཐང་སྲུང་སྐྱོབ་བྱེད་གི་ཡིན་ཟེར་རྒྱ་ནག་གི་རྩ་ཁྲིམས་ནང་ལ་ངོས་ལེན་བྱས་ཡོད་རེད། དེ་མ་ཟད་གི་སོང་གྲངས་ཉུང་མི་རིགས་ཀྱི་ཐོབ་ཐང་ལ་རང་དབང་ལ་སོང་བའི་རྩ་ཁྲིམས་གི་ངོས་ལེན་བྱས་འདུག་ དེ་ཚང་མ་སོང་རྩ་ཁྲིམས་ཀྱི་ཐོབ་ཐང་ན་འདྲ་གི། འགྲོ་བ་མིའི་ཐོབ་ཐང་ན་འདྲ་གི། འདི་ཚང་མ་སོང་རྒྱ་ནག་ག་རྡོག་རོལ་གཏོང་གོ་དེ། ད་སོང་འདི་འདྲ་གི་རྡོག་རོལ་གཏོང་གོ་ནོ་འོག་ནས། ད་འདི་འདྲ་གི་སོང་ཙང་འདི་འདྲ་གི་ལུས་རྩལ་རྒྱལ་སྤྱིའི་རང་བཞིན་གི་ལུས་རྩལ་འགྲན་རྩོད་ཚོགས་པ་ནང་ཞུགས་ན་ངས་བལྟས་ན་ད་གཅིག་གི་33་ཡིན་ན། ཧི་ཊི་ལར་གི་སོང་འཇར་མན་གི་སྲིད་དབང་འཛིན་གོ་དེ། ད་སོང་ཚང་མ་སོང་དེའི་ནང་དེ་རྒྱབ་སྐྱོར་རེ་མཉམ་ཞུགས་གཏོང་ནོ་ཁ་རེ་ཁྱད་པར་མེད་གི་ཟེར་གོ་ནོ། ད་སོང་ཆི་གི་ཟེར་གོ་ནོ་རེད། བོད་གི་ཐ་སྙད་གི་བཤད་རྒྱུ་ན་ཁྱི་རྐྱང་ཨ་འགྲན་མི་ཡོད་རྒྱུ་དེ་གལ་ཆེན་པོ་རེད་འདུག། ལགས་སོ། བསྟན་དོན་ལགས་ནས་དེའི་ཐད་ནས་དགོངས་ཚུལ་ག་རེ་ཡོད་ན། ལགས་སོ་ལགས་སོ། ད་འདིའི་སྒང་ལ་ང་རང་ཚོ་ཤུགས་ཅིག་བརྒྱབ་པའི་དཔེ་མ་སྲིད་པའི་གནད་འགག་ཆེན་པོ་རེད་བསམ་གྱི་འདུག། ད་ལྟ་འདས་པའི་གི་ལོ་60 70་ནང་ལོགས་ལ་བོད་མི་རིགས་ལ་དཀའ་ངལ་མང་པོ་ཅིག་འཕྲད་ཡོད་རེད། སྲིད་ཇུས་ངན་པ་དེ་འདྲ་མང་པོ་ཅིག་བྱུང་ཡོད་རེད་བ། དེ་གའི་ཚང་མའི་ནང་ལོགས་ནས་དངོས་གནས་ཉེན་ཁ་ཆེ་ཤོས་དང་ཛ་དྲག་ཤོས་འདྲ་བོ་དེ་ད་ལྟའི་སྲིད་ཇུས་དེ་རེད་བསམ་གྱི་འདུག། དཔེར་ན་གཅིག་ང་རང་ཚོ་གི་རིག་གཞུང་གི་ནང་ལོགས་ལ་དཔེར་ན་གཞས་ཞབས་བྲོ་གི་རིགས་འདྲ་བོ་དེ་འདྲ་ཡིན་ན། ད་རིང་དྲན་པ་བརྗེད་སོང་ན་སང་ཉིན་སྦྱང་ཡས་ཡོད་རེད། རེད་བ། ཁང་པ་རྒྱབ་སྟངས་ཀྱི་རིག་གནས་རིག་གཞུང་དང་འབྲེལ་བ་ཡོད་པ་ཡིན་ནའི་འདྲ། གཅིག་གསོ་བ་རིག་པ་རིགས་དེ་འདྲ་ཡིན་ནའི་འདྲ། རེད་བ། བཟོ་རིག་པ་སྒྲ་རིག་པ་ག་འདྲ་ཡིན་པ་ཡིན་ནའི་རིག་གནས་འདི་གའི་མང་པོ་ཅིག་ད་རིང་མེད་པ་ཆགས་སོང་ན་སང་ཉིན་ཡར་སླར་གསོ་བྱེད་ཡས་ཡོད་རེད་བ། ནང་ཆོས་འདྲ་བོ་ཅིག་ཆ་བཞག་པ་ཡིན་ནའི་ད་རིང་མེད་པ་ཆགས་སོང་ན་སླར་གསོ་བྱེད་ཡས་ཡོད་རེད། བོད་པའི་ནང་ཆོས་ཀྱི་ལོ་རྒྱུས་ནང་ལོགས་ལ་བསྟན་པ་སྔ་དར་བྱུང་ཡོད་རེད། བསྟན་པ་ཕྱི་དར་བྱུང་ཡོད་རེད་བ། ཡིན་པ་ཡིན་ནའི་སྐད་ཡིག་ཟེར་ཡས་ཤིག་འདུག་བ། མི་རིགས་གཅིག་གི་སྐད་ཡིག་ཟེར་ཡས་འདི་མི་ཁ་ཤས་ཅིག་གིས་སྐད་ཡིག་དྲན་པ་བརྗེད་པ་ཡིན་ན་འདི་གིས་རྒྱལ་ཁབ་དང་མི་རིགས་ལ་བརྡབ་གསིག་འགྲོ་གི་མ་རེད། ཡིན་ནའི་གཞོན་སྐྱེས་མི་ཐོག་གཅིག་གང་ཚང་གིས་རེད་བ། མི་ཐོག་མི་རབས་གཅིག་གིས་སོ་སོའི་སྐད་དེ་དྲན་པ་བརྗེད་སོང་ན། དེ་སླར་གསོ་བྱེད་ཡས་ཧང་སང་ཡས་ཀྱི་དཀའ་ལས་ཁག་པོ་རེད། དེ་སྐད་དེ་ཕྱིན་པ་ཡིན་ན་འགྲོ་གཅིག་ཆགས་ཀྱི་ཡོད་རེད་བ། དཔེ་མ་སྲིད་པའི་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་ལྟའི་གི་སྲིད་ཇུས་འདི་དངོས་གནས་དྲང་གནས་ཀྱི་ཛ་དྲག་ཉེན་ཁ་ཅིག་ཡིན་པ་དེ་ང་ཚོ་ངོས་འཛིན་བྱས་པའི་ཐོག་ནས་དེའི་གི་ཐོག་ལ་གང་ལྟར་ང་ཚོ་ག་འདྲས་གདོང་ལེན་བྱེད་དགོས་ཀྱི་འདུག། ག་འདྲས་ཤུགས་རྒྱབ་དགོས་ཀྱི་འདུག་རེད་བ། སྐད་ག་འདྲས་ཤིག་རྒྱབ་དགོས་ཀྱི་འདུག། ཕྱི་རྒྱལ་ཁག་ལ་ང་ཚོ་དྲིལ་བསྒྲགས་བྱས་ནས་སྐད་ག་འདྲས་ཤིག་རྒྱབ་དགོས་ཀྱི་འདུག། བོད་ནང་ལོགས་ལ་ང་རང་ཚོས་ཅིག་སྡུག་རུས་རྒྱབ་བྱས་རེད་བ། འདི་གས་དེ་ལ་སྲིད་ཇུས་འདི་གས་དེ་ལ་མཉམ་ལས་སྤོང་ཡས་ཀྱི་ཐབས་ཤེས་འདུག་བས། རེད་བ། མཉམ་རུབ་སྤོང་ཡས་ཀྱི་ཐབས་ཤེས་འདུག་བས། ཅིག་ང་རང་ཚོ་འགྲོ་དགོས་ཡོད་པ་ཡིན་ནའི་རྐང་པ་དྲུད་ནས་འགྲོ་ཡས་ཡོད་རེད་བ། སང་ཉིན་འགྲོ་དགོས་ཀྱི་རེད་ཟེར་ན་ད་རིང་མིན་ལབ་ཡས་ཡོད་རེད་བ། གང་ལྟར་མིན་ལབ་ཡས་ཀྱི་ཐོབ་ཐང་བོད་ནང་ལོགས་ལ་རང་དབང་དཀོན་པོ་ཞེ་པོ་རེད། དཔེ་ཁག་པོ་རེད། ཉེས་པ་བཏང་གི་ཡོད་རེད། རེད་བ། ཡིན་པ་ཡིན་ནའི་མིན་ག་ཚོད་ལབ་ཐུབ་ཐུབ་བར་དུ་ཨུ་ཚུགས་རྒྱབ་བྱས་སྡུག་རུས་རྒྱབ་བྱས་མ་འགྱངས་ཡས་ཡོད་རེད་བ། མཐའ་གཅིག་ཏུ་མེད་པ་བཟོས་མ་ཐུབ་པ་ཡིན་ནའི་ཉི་མ་10་འགྱངས་ཐུབ་ས་རེད་པས། ལོ་2་འགྱངས་ཐུབ་ས་རེད་པས། ལོ་10་འགྱངས་ཐུབ་ས་རེད་པས། ག་ཚོད་ཀྱི་མ་འགྱངས་ཐུབ་ཐུབ་བྱེད་ཡས་ལ་འབད་བརྩོན་བྱེད་ཡས་ལ་སོགས་པ་དེ་འདྲའི་གི་ཐོག་ནས་ཐབས་ཇུས་ཀྱི་རིགས་སྣ་མིན་སྣ་ཚོགས་འདྲ་བོ་ཅིག་ད་རིང་དཀྲུག་དཀྲུག་བཏང་ནས་བེད་སྤྱོད་བྱས་ཏེ་གནད་འགག་རེད་བསམ་གྱི་འདུག། ང་རང་ཚོ་དཔེ་ལྟ་ས་དེ་སོག་པོའི་ལུང་པ་ནང་ལོགས་ལ་རེད་བ། ནང་སོག་ནང་ལོགས་ལ་སོག་པོ་མང་པོ་ཅིག་གིས་ཕ་མ་ཚོས་ཀྱི་སྤུ་གུ་བཏང་གི་མེད་ཟེར་ཡས་ལ་སོགས་པའི་ལས་འགུལ་སྤེལ། དགེ་རྒན་མང་པོ་ཅིག་མཉམ་དུ་འཛོམས་བྱས་གང་ལྟར་མཚན་རྟགས་བསྡུ་རུབ་ཀྱི་ལས་འགུལ་སྤེལ་ཡོད་རེད། གང་ལྟར་དེ་འདྲས་ཀྱི་ལས་འགུལ་རིགས་མང་པོ་ཅིག་སྤེལ་ཡོད་རེད། འདས་པའི་ལོ་གཅིག་གཉིས་ཅིག་གི་ནང་ལོགས་ལ་རེད་བ། ཁོ་རང་ཚོ་རྩ་ནས་ང་ཚོ་སློབ་སྦྱོང་གང་ལ་གང་འཚམ་བྱས་འདུག། སྐབས་སྐབས་བོད་པའི་ལས་འགུལ་སྤེལ་བ་དེ་སོག་པོའི་གི་སློབ་སྦྱོང་བྱེད་ཀྱི་ཡོད་རེད། རེད་བ། ད་ལྟའི་ཆ་ལ་སོག་པོའི་ལས་འགུལ་སྤེལ་སྟངས་དེ་གའི་ཐོག་ནས་ཐབས་ཇུས་ང་རང་ཚོ་ཚུར་སློབ་སྦྱོང་བྱས་འདུག། འདི་དངོས་གནས་དྲང་གནས་ང་རང་ཚོ་གི་ད་ཅིག་ནང་མི་གཅིག་གིས་ང་རང་ཚོ་རྒྱ་སྐད་ཡག་པོ་ཅིག་ཤེས་པ་ཡིན་ན་མ་འོངས་པ་ལ་དཔལ་འབྱོར་ཡག་པོ་ཡོང་གི་རེད་བསམ་ཡས་དེ་ནང་མི་གཅིག་ལ་ཁེ་བཟང་ཡོད་སྲིད་ཀྱི་རེད། དེ་ཡིན་ནའི་འདི་བསམ་བློ་བཏང་སྟངས་དེ་ནང་མི་ཚང་མ་གི་རྒྱལ་ཁབ་ཡོངས་རྫོགས་ནང་ལོགས་ལ་དེ་འདྲའི་བསམ་བློ་གཅིག་པ་བཏང་པ་ཡིན་ན་ནང་མི་ཚང་མ་ལ་གྱོང་རེད། རྒྱལ་ཁབ་ཡོངས་རྫོགས་ལ་གྱོང་ཡིན་པ་རེད། དཔལ་འབྱོར་ཡང་ཡོང་གི་མ་རེད། རང་དབང་ཡང་ཡོང་གི་མ་རེད། རེད་བ། དེ་འདྲའི་གི་ཐོག་ནས་ང་རང་ཚོ་ད་རེས་འདི་དུས་རྒྱུན་དང་མ་འདྲ་བའི་གི་སྲིད་ཇུས་ཅིག་དངོས་གནས་ངན་པ་ཅིག་རེད་ཤག་བསམ་བྱས་རེད་བ། ཁོ་ཅིག་མངར་མོ་བྱུགས་པའི་གི་དུག་ཅིག་ཡིན་པ་དེ་ངོས་འཛིན་བྱེད་ཐུབ་པ་བྱེད་དགོས་ཀྱི་རེད་བསམ་གྱི་འདུག། དེ་བྱས་ནས་ང་རང་ཚོ་གང་ཐུབ་ཐུབ་ཀྱི་ཕྱི་ནང་གཉིས་ཀ་གི་ཐོག་ནས་འདི་ལ་ཤུགས་རྒྱབ་ཡས་ཅིག་དཔེ་མ་སྲིད་པའི་གནད་འགག་རེད་ཤག། ལགས་སོ། ད་དུས་ཚོད་ཀྱི་དབང་གིས་ཐེངས་འདིའི་བགྲོ་གླེང་འདི་ནས་མཚམས་འཇོག་ཞུ་གི་ཡིན། བསྟན་དོན་ལགས་དང་སྒྲོལ་མ་སྐྱབས་རྣམ་པ་གཉིས་དེ་རིང་ང་ཚོ་ཀུན་གླེང་ལས་རིམ་ནང་དུ་ཕེབས་པར་ཐུགས་རྗེ་གནང་ཞུ་གི་ཡིན། ཚེ་རིང་དབང་མོ་ལགས་ཐུགས་རྗེ་གནང་། ང་ཚོ་གདན་འདྲེན་ཞུས་པར་ཐུགས་རྗེ་གནང་ཞུ་ཡས་ཡིན། ཚེ་རིང་དབང་མོ་ལགས་བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་གནང་། ལྷན་རྒྱས་ནས་ང་ཚོ་ཀུན་གླེང་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་གནང་།